རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA ཨ་རི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་། བོད་ནང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་སོགས་རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་འབྲེལ་ནས། ཨ་ནི་རྒྱ་ནག་གཞུང་གིས་བོད་དོན་ལ་བསམ་གཞིག་བྱེད་སྟངས་ཐད་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་ཁེ་ན་ཌའི་གྲོང་ཁྱེར་མོན་ཊི་རི་ཡལ་ནས་སྐུའི་གསུང་སྒྱུར་དང་རྩོམ་པ་པོ་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དང་པོ་དེ་ལ་ཡང་ད་ལྟ་ང་ཚོ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། བོད་ནང་ལ་ཡང་ཨ་མདོ་རེབ་གོང་ནང་ལ་ཡང་བོད་མི་ཞིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡང་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་ལས་འགུལ་བྱས་ཤག་ཨ་ནི་ད་རེས་ལས་འགུལ་བྱས་པ་དེ་བོད་མི་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་ལས་འགུལ་བྱས་པ་ཐེངས་མ་ད་28པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གནས་ཚུལ་འབྱུང་ཁུངས་ཀྱིས་བཤད་པར་གཞིགས་པ་ཡིན་ན། ད་རེས་བོད་ཀྱི་དུས་ཚོད་ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་ཙམ་ཡས་མས་ལ་ཡང་རེབ་གོང་རོང་པོ་དགོན་ཆེན་གྱི་དགེ་འདུན་པ་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་ཀྱི་ཡོད་པ་དང་། ཨ་ནི་བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་ཤག་སྐུ་ཞབས་འཇམ་དབྱངས་དཔལ་ལྡན་ལགས་ཀྱི་སྐུ་གཟུགས་ཀྱི་སྟེང་ལ་ཡང་མེ་ལྕེ་མཆེད་བཞིན་པའི་སྐབས་སུ་མང་ཚོགས་ཁག་ཅིག་གིས་མེ་བསད་ནས་རྨ་ལྷོ་ཁུལ་གྱི་མི་རིགས་སྨན་ཁང་དུ་བསྐྱལ་འདུག་པ་དང་། ཨ་ནི་ས་གནས་བོད་མི་མང་ཚོགས་ཀྱིས་རྒྱ་ནག་གཞུང་དང་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་སྨན་ཁང་ལ་ཡིད་ཆེས་མ་བྱས་པར་བརྟེན། ཨ་ནི་དགོན་པའི་གྲྭ་པ་དང་ད་ག་ནང་བཞིན་མང་ཚོགས་བཅས་ཀྱིས་འཇམ་དབྱངས་དཔལ་ལྡན་ལགས་ཚུར་རྩིས་སྤྲོད་བྱེད་དགོས་པའི་སྐད་འབོད་དང་རེ་འདུན་བཏོན་པ་དང་། ཨ་ནི་མང་ཚོགས་ནས་རྩིས་སྤྲོད་བྱས་ནས་རོང་པོ་དགོན་ཆེན་གྱི་ཚོགས་ཆེན་འདུ་ཁང་དུ་བདག་སྐྱོང་དང་སྨན་བཅོས་བྱས་འདུག་པ་མ་ཟད། ཨ་ནི་དགོང་དྲོ་ཙམ་ལ་ཡང་དགེ་འདུན་པ་དང་མང་ཚོགས་བཅས་ཀྱིས་སྨན་ཁང་གཞན་ཞིག་ལ་སྐྱེལ་ཡས་ཀྱི་འབད་བརྩོན་གནང་འདུག་ད་ལྟའི་ཆ་ལ་ཡང་ཁོང་གི་གནས་སྟངས་ག་འདྲ་ཆགས་ཡོད་མེད་ཞིབ་ཕྲ་ཤེས་རྟོགས་གང་ཡང་ཐུབ་ཀྱི་མི་འདུག་སྐུ་ཞབས་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་སེར་སྐྱ་མང་ཚོགས་སྟོང་ཕྲག་རོང་པོ་དགོན་པའི་མདུན་གྱི་སྒྲོལ་མ་ཐང་ཆེན་སྟེང་འཛོམས་ནས་རྒྱལ་བའི་ཞབས་བརྟན་གསོལ་འདེབས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཞེས་པ་ཨ་ནི་གསོལ་འདེབས་སྨོན་ལམ་འུར་འདོན་བྱས་པ་དང་སྦྲགས། རྒྱལ་བ་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུ་བཅུག་དགོས་ཀྱི་ཡོད་ཅེས་སྐད་འབོད་འདུག་བྱས་གནང་ཤག་སྐབས་དེར་དམག་མི་དང་བདེ་སྲུང་མི་སྣ་མང་པོ་ཞིག་རོང་པོ་དགོན་ཆེན་གྱི་མཐའ་འཁོར་དང་ཉེ་འཁོར་གྱི་གྲོང་སྡེ་མང་པོ་ཞིག་ནང་ལ་བཀོད་སྒྲིག་བྱས་ནས་དམ་དྲག་བྱས་འདུག་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དགོན་པའི་ཕྱོགས་སུ་ཕེབས་མཁན་མི་མང་མང་པོ་ཞིག་ལམ་ཁ་ལ་ཡང་བཀག་ནས་འགྲོ་མ་བཅུག་པའི་འདུག་ཅེས་གནས་ཚུལ་འགྲེལ་བརྗོད་བྱས་ཤག་སྐུ་ཞབས་འཇམ་དབྱངས་དཔལ་ལྡན་ལགས་དགུང་ལོ་38ཡིན་པ་དང་། ཁོང་རེབ་གོང་རྒྱལ་པོ་གདོང་ངན་ནས་ཡིན་པ་དང་། ཕ་ཡི་མིང་ལ་ཡང་དཀོན་མཆོག་སྐྱབས་དང་མའི་མིང་ལ་ཡང་ལྕགས་མོ་དང་། ཤུལ་དུ་ཨ་ནི་སྤུན་གསུམ་དང་སྲིང་མོ་གཉིས་བཅས་འདུག་ཅེས་ཡོད་པ་འདྲ། ཡང་ད་རིང་ཞོགས་པ་སྐུ་ཞབས་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་ལས་འགུལ་དེ་བྱུང་བའི་རྗེས་སུ། ས་གནས་དེ་ཡི་ཨ་ནི་དགེ་འདུན་ཆོས་འཕེལ་སློབ་འབྲིང་གི་སློབ་མ་ཚོས་ངོ་རྒོལ་སྐད་འབོད་བྱས་འདུག་པ་དང་། ད་ག་ནང་བཞིན་ཕྱི་དྲོ་ཙམ་ལ་ཡང་རེབ་གོང་རྫོང་མི་རིགས་སློབ་འབྲིང་དང་ཡུལ་ཤུལ་སློབ་འབྲིང་བཅས་ཀྱི་སློབ་མ་མང་པོ་ཞིག་ཁྲོམ་གཞུང་དུ་འབྱོར་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་བྱས་འདུག་པ་དང་། ལས་འགུལ་འགོ་འཛུགས་བྱས་མ་ཐག་ཏུ་ས་གནས་ཉེན་རྟོག་པ་དང་དམག་མིའི་བཀག་སྡོམ་རྐྱེན་པས་ཨ་ནི་སློབ་གྲྭའི་ར་སྐོར་ནང་འཛོམས་ནས་སྐད་འབོད་ཤུགས་བྱས་པ་རེད། དེ་རིང་སྐུ་ཞབས་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བ་དེ་ཕྱི་ལོ་2008ཕྱི་ཟླ་3པའི་ཚེས་14ཉིན་མོ་ལ་ཡ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཡ་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་སྐད་འབོད་ལས་འགུལ་བྱས་པའི་དུས་ཚོད་ཡང་འཁེལ་གྱི་ཡོད་རེད། ཡང་ད་ལྟ་ང་ཚོ་ཨ་ནི་བོད་ནས་བརྙན་པར་ཞིག་འདུག་ཅེས་འབྱོར་སོང་། བརྙན་པར་དེ་ཕལ་ཆེར་གཅིག་བྱས་ན་ད་ལྟ་རེབ་གོང་ནང་ལ་ཡ་ལས་འགུལ་བྱུང་བ་དང་འབྲེལ་བ་ཡོད་པ་འདྲ། རྣམ་པ་ཚོ་འདི་གཅིག་གཟིགས་རོགས་གནང་། ལྟ་རྣམ་པ་ཚོས་གཟིགས་པའི་བརྙན་པར་དེ་ང་ཚོ་ལ་ཡ་ཨ་ནི་བོད་ཀྱི་ས་ཁུལ་ཨ་མདོ་རེབ་གོང་ནས་འབྱོར་བའི་བརྙན་པར་ཅིག་རེད། བརྙན་པར་དེ་ཨ་ནི་ད་རེས་རང་ལུས་མེར་སྲེག་བཏང་མཁན་གྲྭ་འཇམ་དབྱངས་དཔལ་ལྡན་ལགས་ཨ་ནི་སྨན་ཁང་དུ་གདན་འདྲེན་ཞུས་པའི་རྗེས་སུ་རོང་པོ་དགོན་ཆེན་གྱི་སྒྲོལ་མ་ཐང་ཆེན་དུ་སྐད་འབོད་དང་སྨོན་ལམ་གསུངས་ཡོད་པའི་བརྙན་པར་ཞིག་རེད། ཨ་ནི་བརྙན་པར་འདི་ང་ཚོ་འདི་ག་རླུང་འཕྲིན་ཁང་ལ་ཡ་ཨ་ནི་བོད་ནས་ཐད་ཀར་འདུག་བྱས་འབྱོར་བའི་བརྙན་པར་ཞིག་རེད། འདིའི་སྐོར་གནས་ཚུལ་ཞིབ་ཕྲ་ང་ཚོ་ཨ་ནི་རླུང་འཕྲིན་རེད། ད་ག་བརྙན་འཕྲིན་ཨ་ནི་ང་ཚོའི་དྲ་རྒྱའི་ནང་ལ་ཡ་རིམ་པས་མ་ཅིག་འཕེལ་རིམ་གང་བྱུང་བ་དེ་གི་དེ་ཞིབ་ཕྲ་རྣམ་པ་ཚོ་ལ་ང་ཚོ་ཅིག་གནས་ཚུལ་གསལ་བཤད་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། རྣམ་པ་ཚོ་སེམས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོ་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ལ་ཡ་ཐེངས་འདིའི་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་འདི་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ས་ཆུང་གི་གནས་ཚུལ་དང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་53པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཡང་རྒྱ་གར་རྒྱལ་ཡོངས་ཀྱི་ས་ཁུལ་ཁག་དང་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་བཅས་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། འདི་ལོ་2012ཀྱི་ཕྱི་ཟླ་3པའི་ཚེས་10ཉིན་མོ་འདི་ནི་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་53པ་འདིའི་ཐོག་ལ་བོད་ཀྱི་འདས་པ་དང་ད་ལྟའི་གནས་སྟངས་ཀྱི་ཐོག་ལ་བསྐྱར་ཞིབ་ནན་ཟབ་བྱེད་པའི་དུས་སྐབས་ཁྱད་པར་ཅན་ཞིག་ཀྱང་ཆགས་ཡོད། དེ་ཡང་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་དེར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་འབངས་སེར་སྐྱ་མི་མང་གིས་རྒྱ་ནག་དམར་ཤོག་གི་བཙན་འཛུལ་དབང་བསྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པ་དང་། དེ་བཞིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་འབུམ་ཕྲག་བརྒལ་བ་ཞིག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་ཏེ། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གཉན་འཕྲང་ཅན་གྱི་དུས་བབ་ཞིག་གི་ལེའུ་གསར་པ་ཞིག་སྒོ་ཕྱེ་ཡོད། འདི་ལོ་གསུམ་བཅུའི་དུས་དྲན་ཐེངས་53པ་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་དམིགས་བསལ་དམ་དྲག་བྱེད་པའི་དུས་སྐབས་ཤིག་ཀྱང་འཁེལ་ཡོད་པ་དང་། དེང་སྐབས་བོད་ཀྱི་ནང་ལ་བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་བཙན་གནོན་གྱི་སྲིད་བྱུས་དེ་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རིམ་པ་ཐོན་བཞིན་པ་ལྟར། འདི་གའི་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་ན། ཉེ་ཆར་ཕྱི་ཟླ་3པའི་ཚེས་10ཉིན་མོ་ཡང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར། ཨ་མདོ་རྔ་པའི་ནང་ལ་ཀིརྟི་དགོན་པའི་གྲྭ་རང་ལོ་18སོན་པ་དགེ་བྷེ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རྗེས་སུ་ས་གནས་དེ་རང་དུ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན་དེའི་རྗེས་སུ་རྒྱ་མིའི་དཔུང་དམག་གིས་ཁོང་གི་ཕུང་པོ་དེ་དམག་སྒར་ཞིག་ཏུ་ཁྱེར་ཡོད་པ་དང་། ཕྱི་ཉིན་དེར་བོད་མི་རྣམས་ཀྱིས་དགེ་བྷེ་ཡི་ཕུང་པོ་ཚུར་ལེན་ཐུབ་ཡོད་ཀྱང་། རྒྱ་མིའི་དམག་མིས་དམ་དྲག་དང་བཙན་དབང་གི་འོག་ལ་མཚན་གྱི་དུས་སུ་ཕུང་པོ་ཞུགས་འབུལ་བྱེད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་བཞག་ཡང་བོད་ཀྱི་ནང་གནས་ཚུལ་གཞན་ཞིག་ལ། དེང་སྐབས་རྒྱ་ནག་གཞུང་གི་དམ་དྲག་གི་ཉེན་ཁ་ཅི་ཆེ་ཡོད་བཞིན་པའི་གནས་སྟངས་འདིའི་འོག་ལ་ཡང་། ཨ་མདོ་རེབ་གོང་གི་ནང་ལ་བོད་མི་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་རྣམ་པ་མངོན་གསལ་ཞིག་བསྟན་པའི་གནས་ཚུལ་བྱུང་འདུག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་བོད་མདོ་སྨད་རེབ་གོང་བདེ་ཆེན་དགོན་པའི་ནང་ལ་སེར་སྐྱ་མང་ཚོགས་འདུ་འཛོམས་བྱས་ཏེ། དགོན་པའི་འདུ་ཁང་གི་སྒོ་ཁར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་། བོད་ཀྱི་རྒྱལ་དར་དང་ད་ག་ནང་བཞིན་མཆོད་མེ་འབུལ་གཤོམ་བྱས་ཏེ། 1959ལོར་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་བཙན་འཛུལ་ལ་དབང་བསྒྱུར་ལ་ངོ་རྒོལ་གྱེན་ལངས་བྱས་ཏེ། མི་ལོ་53འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག་ཕྱི་ལོ་2012ཀྱི་ཕྱི་ཟླ་3པའི་ཚེས་10ཉིན་མོ་ཐོག་མར་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་དུས་དྲན་གྱི་མཛད་སྒོ་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་དང་ཕྱོགས་མཚུངས། དེའི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་ཀྱིས་ཀྱང་གསུམ་བཅུའི་དུས་དྲན་ཐེངས་55པ་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་རྣམས་ཀྱིས་དགའ་བསུའི་རོལ་དབྱངས་ཀྱིས་སྔུན་བསུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཞབས་སོར་བཀའ་དྲིན་ཆེ་གནང་མཛད་དེ། སེར་སྐྱ་མང་ཚོགས་ལ་ཞལ་མཇལ་དང་། ཕྱི་རྒྱལ་གྱི་སྐུ་མགྲོན་ཚོར་མཇལ་འཕྲད་དང་འབྲེལ་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཐོག་མར་གཞུང་འབྲེལ་གྱི་མཛད་སྒོ་དངོས་གཞིའི་ཐོག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་རྗེས་སུ་རྒྱལ་གླུ་བཏང་གནང་བ་དང་། དེ་རྗེས་བོད་བསྟན་སྲིད་ཀྱི་རྩ་དོན་གྱི་སླད་གཅེས་པའི་ལུས་སྲོག་བློས་གཏོང་དཔའ་བོ་ཕོ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་མཚོན་ཆེད་སྐར་མ་གཅིག་གི་ངག་བཅད་མྱ་ངན་གུས་འདུད་ཞུས་ཏེ། 1959ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་ནག་དམར་ཤོག་གིས་བོད་ཀྱི་ནང་བཙན་འཛུལ་དབང་བསྒྱུར་དེ་ལ་བོད་རྒྱ་ཆེ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཏེ་མི་ལོ་53ཧྲིལ་པོ་འཁོར་བའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། འདི་ལོ་གསུམ་བཅུའི་དུས་དྲན་ཐེངས་55པ་འདི་ནི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བའི་རྗེས་ཀྱི་གསུམ་བཅུའི་དུས་དྲན་ཐོག་མ་དེ་ཡིན་པ་དང་། དེ་བཞིན་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བཞིན་པའི་རྐྱེན་གྱིས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་བྱུང་བཞིན་པའི་ཛ་དྲག་གནས་སྟངས་འདིའི་འོག་ལ་དུས་དྲན་དེ་སྲུང་བརྩི་ཞུ་དགོས་པ་རེད། ད་རེས་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསུང་བཤད་ཐོག་མར་གནང་བ་དང་། ཕྱི་ལོ་2002ནས་བཟུང་ད་ལྟ་བར་དུ་ བོད་རྒྱ་འབྲེལ་མོལ་ཐེངས་དགུ་བྱས་པའི་གྲུབ་འབྲས་དེ་ད་དོན་ཕན་ལྡན་པ་ཅིག་སོན་མེད་པ་དེ་ང་ཚང་མས་མཁྱེན་གྱི་ཡོད་རེད། འདི་དོན་ཕན་ལྡན་པའི་གི་གྲུབ་འབྲས་མ་སོན་པ་འདི་རྒྱ་ནག་འགོ་ཁྲིད་ཚོའི་མཁྲེགས་བཟུང་ལྟ་བ་ལ་ཡང་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དབུ་ཁྲིད་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དུས་དྲན་གྱི་གསུང་བཤད་གནང་སྟེ། བོད་ཀྱི་ནང་ལ་ད་ལྟའི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་དགོས་དོན་གསུངས་གསལ། དེང་སང་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ལས་རྒྱ་རིགས་མང་བ་དང་། གྲྭ་པ་ལས་ཉེན་རྟོག་པ་མང་བ། ཁང་པའི་སྒེའུ་ཁུང་ལས་སོ་ལྟའི་པར་ཆས་མང་བ་འདུག་ཅེས་བྲིས་ཡོད་པ་ལྟར། ད་ལྟའི་ཆར་བོད་ཀྱི་ས་གནས་ཡོངས་རྫོགས་ཡོངས་གྲགས་མ་བྱས་པའི་དྲག་པོའི་ཁྲིམས་གཞི་འོག་གནས་ཡོད། འོན་ཀྱང་བཀའ་བློན་ཁྲི་པ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ངོ་བོ་དེ་ནི་རྒྱ་ནག་མི་མང་དང་རྒྱ་ནག་རྒྱལ་ཁབ་ལ་ཁ་གཏད་འཐབ་རྩོད་ཞིག་མ་ཡིན་པར། རྒྱ་ནག་དམར་པོའི་སྲིད་གཞུང་གི་སྲིད་བྱུས་འདི་དག་ལ་ཁ་གཏད་ངོ་རྒོལ་ཞིག་ཡིན་པར་བརྟེན། རྒྱ་ནག་གཞུང་གིས་ད་ལྟའི་དྲག་ཤུགས་ཀྱི་སྲིད་བྱུས་དེ་དོར་ཏེ། བོད་རྒྱ་གཉིས་ཕན་གྱི་ཐབས་ལམ་ཞིག་བརྒྱུད་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལོ་རྒྱུས་ཐོག་བོད་ལ་རང་བཙན་གྱི་གནས་བབ་བྱུང་ཡོད་པ་དང་། རྒྱལ་སྤྱིའི་ཁྲིམས་ཐོག་ནས་བོད་མི་རྣམས་ལའང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཀྱང་། ང་ཚོས་ཕྱོགས་གཉིས་ཀར་ཕན་ཐོགས་ཡོད་པའི་ཐབས་ལམ་ཞིག་གི་ཐོག་བབས་ཏེ་འགྲིག་ཐབས་བྱས་ཡོད། འབྲེལ་མོལ་དང་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་དོན་ཐག་གཅོད་ཡོང་ཐབས་བྱ་རྒྱུ་དེ་ཉིད་རྒྱ་བོད་མི་རིགས་གཉིས་ཀའི་ཁེ་ཕན་བཟང་ཤོས་སུ་གྱུར་ཡོད། ང་ཚོའི་ངོས་ནས་འབྲེལ་མོལ་མུ་མཐུད་བྱེད་སླད། སྐུ་ཚབ་གཏོང་རྒྱུ་གྲ་སྒྲིག་ཡོད། ཡང་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཕྱི་རྒྱལ་གྱི་དམིགས་བསལ་སྐུ་མགྲོན་ཨི་ཊ་ལི་ཡུལ་གྱི་གྲོས་ཚོགས་འཐུས་མི་དང་ཕྱི་འབྲེལ་དྲུང་ཆེ་ཟུར་པ་སྐུ་ཞབས་གྷེ་ནི་ཧྥེ་མི་ཏི་གིས་གསུང་བཤད་གནང་སྟེ། I'm here today together with a delegation of the Italian Parliament, because we want to be with you in the occasion of the 53rd anniversary. ཁོང་དང་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཨི་ཊ་ལི་གཞུང་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་ལ་བོད་དོན་རྒྱབ་སྐྱོར་ཞུ་སྐུལ་ནན་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་སུ་འདི་ལོའི་དུས་དྲན་དང་སྟབས་བསྟུན་ནས་བོད་མི་ཚེ་བརྟན་རྡོ་རྗེ་དང་ཁོང་གི་ཨ་མ་དང་གཅུང་མོ་བཅས་མ་བུ་གསུམ་གྱིས་རྡ་ས་ནས་ལྷ་སའི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་བའི་སྐབས་ལ། གཞུང་འབྲེལ་མི་སྣ་ཁག་དང་མི་མང་ཚོས་ཁོང་རྣམས་ལ་མཇལ་དར་གཡོགས་ཏེ། ཁོང་ཚོའི་རྒྱལ་གཅེས་ལྷག་བསམ་དེ་ལ་བསྔགས་བརྗོད་གནང་སྟེ། སེམས་ཚོར་ཆེན་པོའི་ངང་ནས་བོད་ཀྱི་རྩ་དོན་གྱི་སླད་ལ་དཀའ་ཚེགས་ཆེ་བའི་ལམ་ཐག་རིང་པོ་ཞིག་གི་ཐོག་ལ་གོམ་བགྲོད་འདི་ལམ་ལྷོང་ཡོང་བའི་རེ་བ་དང་སྨོན་ལམ་བརྒྱབ་ཡོད་པ་རེད། ད་ལྟ་གོང་དུ་གསན་པ་ལྟར། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་གཙོས་པའི་བོད་མིའི་གནས་འཁོད་གཞིས་ཆགས་ཁག་དང་། ད་ག་ནང་བཞིན་ས་གནས་གཞན་མང་པོའི་ནང་ལ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་53པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། འདས་པའི་མི་ལོ་53རིང་བོད་མི་ཚོས་གསུམ་བཅུའི་དུས་དྲན་ཉིན་གཙོ་བོ་ལམ་ལ་ཐོན་ནས་རྒྱ་ནག་གིས་བོད་བཙན་བཟུང་བྱས་པར་ངོ་རྒོལ་རྔམ་སྟོན་བྱེད་ཀྱི་ཡོད་པ་རེད། ཉེ་ཆར་དུས་དྲན་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་བོད་མི་རྒན་གཞོན་དབྱེར་མེད་འདུ་འཛོམས་བྱས་ཏེ་རྔམ་སྟོན་བྱས་འདུག་བཙན་བྱོལ་བོད་མི་ཡོད་སའི་ས་ཁུལ་ཚང་མའི་ནང་དུས་དྲན་སྲུང་བརྩི་ཞུས་ཡོད་པ་བཞིན། རྒྱ་གར་རྡ་རམ་ས་ལར་དུས་དྲན་དེའི་དགོང་མོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་ཡོད་ཅིང་། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མགྲིན་ཚབ་པ་དབྱངས་ཅན་གྱིས། We organized this candlelight vigil. ང་ཚོས་མར་མེ་ཁྲོམ་སྐོར་གོ་སྒྲིག་བྱས་ཏེ་ཕྱི་ལོ་1959ལོ་ནས་ད་བར་བོད་སྤྱི་པའི་དོན་དུ་རང་ལུས་མེར་སྲེག་བཏང་མཁན་བོད་མི་དཔའ་བོ་ཚོར་གདུང་སེམས་མཉམ་སྐྱེད་ཞུས་པ་ཡིན། ང་ཚོས་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་དགོས་པའི་རྒྱུ་མཚན་ནི། རྒྱལ་དར་དེའི་འོག་བོད་ནང་གི་བོད་རིགས་སྤུན་ཟླ་མང་པོ་དཀའ་སྡུག་མྱངས་ཡོད་པ་དང་། བོད་མི་མང་པོའི་ཚེ་སྲོག་ཤོར་ཡོད་པ་རེད། དེ་བཞིན་བོད་མི་གནས་ཡུལ་རྒྱ་གར་བྱང་ཤར་ཨ་སམ་གོ་ཝ་ཧ་ཊི་གྲོང་ཁྱེར་དུ་བོད་མི་ཚོས་རྔམ་སྟོན་བྱས་ཏེ། བོད་ཀྱི་འཐབ་རྩོད་མུ་མཐུད་རྒྱུ་ཡིན་པའི་རྣམ་འགྱུར་བསྟན་འདུག་ལས་འགུལ་ནང་ཞུགས་མཁན་བོད་མི་ཞིག་གིས་རོའི་ཊར་གསར་འགོད་པར་འགྲེལ་བརྗོད་བྱས་དོན། We will struggle together with ང་ཚོས་རང་དབང་སླར་གསོ་བྱེད་མ་ཐུབ་བར་དུ་རྒྱ་གར་གྱི་སྤུན་ཟླ་ཚོ་དང་། རྒྱལ་སྤྱི་ཁྱོན་ཡོངས་སུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་དུ་འཐབ་རྩོད་བྱ་རྒྱུ་ཡིན། དེ་ཡང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་། བོད་མི་ཚོས་མང་མོས་བྱས་པའི་དབུ་མའི་ཐབས་ལམ་གྱི་བརྒྱུད་ནས་འབད་བརྩོན་བྱ་རྒྱུ་ཡིན། དེ་བཞིན་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་ཡང་དུས་དྲན་སྲུང་བརྩི་ཞུས་ཡོད། བསོད་ནམས་གླིང་བོད་མིའི་གཞིས་ཆགས་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དྭགས་ནང་ཞི་བའི་གོམ་བགྲོད་གྲ་སྒྲིག་བྱས་པའི་སྐབས་སུ་བོད་མི་3000བརྒལ་བས་མཉམ་ཞུགས་གནང་། ས་གནས་ཡུལ་མི་སྐུ་ཚབ་མཚོན་པའི་ལ་དྭགས་དགོན་པའི་ཚོགས་གཙོས་དུས་དྲན་དུ་ཆེད་ཕེབས་གནང་བ་དང་། དེ་བཞིན་ལ་དྭགས་ནང་བསྟན་ལྷན་ཚོགས་ཀྱི་མི་སྣ་དང་ལ་དྭགས་ན་གཞོན་རུ་ཁག་གིས་ཀྱང་བོད་མིའི་དུས་དྲན་ལ་གདུང་སེམས་མཉམ་སྐྱེད་ཞུས་འདུག་ རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་རྒྱུར་འགོག་རྐྱེན་གང་ཡང་འཕྲད་ཀྱི་མེད་ཀྱང་། བལ་ཡུལ་ནང་སྡོད་མཁན་བོད་མི་ཁག་ཅིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་ནང་རང་དབང་དགོས་པའི་ངོ་རྒོལ་བྱས་པར། བལ་ཡུལ་ཉེན་རྟོག་པས་བོད་མི་རྣམས་བཀག་སྡོམ་བྱས་པ་དང་། མཐར་བོད་མི་དྲུག་བཀག་ཉར་བྱས་འདུག། ཡང་འདི་ལོ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་སྔར་རྒྱུན་ལྟར་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་སོ་སོ་གནས་སྡོད་རང་དབང་ལུང་པའི་ནང་ལ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། འདི་ལོ་དམིགས་བསལ་བོད་ཀྱི་ཐོག་ལ་རྒྱ་ནག་དབང་བསྒྱུར་གྱི་འོག་ལ་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་ལ་ངོ་རྒོལ་བྱེད་པའི་རྒྱུ་རྐྱེན་ཇི་ཡིན་དང་། བོད་རྒྱ་ཆེའི་མི་མང་གི་མངོན་འདོད་ཇི་ཡིན་སོགས་ཀྱི་སྐོར། རྒྱལ་སྤྱིའི་མང་ཚོགས་ལ་གོ་དོན་ཁྱབ་སྤེལ་བྱེད་པའི་ལས་འགུལ་སྣ་ཚོགས་ཤིག་ཀྱང་སྤེལ་ཡོད་པ་རེད། ད་རེས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཡོངས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེར་དྲན་གསོ་བྱས་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ་ཚོགས་པ། དེ་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་གི་འོག་ལ། བྱང་ཕྱོགས་ཁེ་ན་ཌ་དང་དེ་མིན་གྱི་ཨ་མི་རི་ཀའི་ས་ཁུལ་གཞན་ཁག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་གཉིས་གསུམ་ལྷག་ཙམ་ཞིག་གིས་གྲོང་ཁྱེར་གྱི་ནང་ལ་ཞི་བའི་གོམ་བགྲོད་བྱས་ཏེ། མཐའ་མ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ཏེ། བོད་རིགས་ཚོགས་པ་ཁག་གི་འགོ་ཁྲིད་ཚོས་གསུང་བཤད་གནང་སྟེ། གསུམ་བཅུའི་དུས་དྲན་དངོས་སུ་འགོ་འཛུགས་བྱས་ཡོད་པ་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ལ། རྒྱལ་ཚོགས་ཀྱི་མདུན་དུ་བོད་མི་གསུམ་གྱིས་བོད་དོན་སླད་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་འགོ་བརྩམས་ནས་བཟུང་། དེའི་ཉིན་མོ་ཉིན་གྲངས་18་ཙམ་སོང་ཡོད་པ་དང་། ལས་འགུལ་བ་ཤིང་བཟའ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་སྐབས། མང་ཚོགས་ལ་སེམས་ཚོར་དྲག་པོ་བྱུང་སྟེ། ཁོང་གསུམ་གྱི་རྒྱལ་ཞེན་སེམས་ཤུགས་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ལ་ཡོད་པ་དེ་ཚོ་འགན་ག་རེ་ཡོད་རེད། བོད་ནང་ལ་ཡོད་པའི་ལས་འགུལ་སྤེལ་མ་ཐུབ་པའི་སྐོར་ཅིག་དང་། བོད་ནང་ལ་བྱེད་མ་ཐུབ་པའི་སྐོར་ཅིག་ང་ཚོ་བྱེད་ཐུབ་པའི་ལས་འགུལ་འདི་ང་ཚོས་སྒྲུབ་དགོས་ཡ་ཆགས་འདུག། ཡང་རེས་གཟའ་ཟླ་བའི་ཉིན་མོ་ཟས་བཅད་ཞི་རྒོལ་གྱི་ཉིན་གྲངས་20་སོང་བའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་སྤྱི་ཁྱབ་དྲུང་ཆེ་ལས་རོགས་པ་སྐུ་ཞབས་ཨི་ཝན་སི་མོ་ནོ་ཝིཆ་གིས་བོད་མི་གསུམ་གྱི་སར་ཆེད་མངགས་ཕེབས་ཏེ་མཇལ་འཕྲད་གནང་བ་དང་། དེ་རྗེས་བོད་ཀྱི་ནང་ལ་དེང་སྐབས་ཀྱི་གནས་སྟངས་དང་ཟས་བཅད་ངོ་རྒོལ་བ་རྣམས་ཀྱི་དགོས་འདུན་སོགས་ཀྱི་སྐོར་ལ་བཀའ་མོལ་གནང་རྒྱུའི་ཆེད་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ནང་ལ་མགྲོན་འབོད་གནང་བ་དེ་ནི། རྒྱལ་ཚོགས་ཀྱིས་བོད་དོན་གྱི་ཐོག་ལ་དགོངས་བཞེས་གནང་གི་ཡོད་པའི་བཟང་ཕྱོགས་ཀྱི་རྣམ་འགྱུར་དགེ་མཚན་ལྡན་པ་ཞིག་ཀྱང་ཡིན་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་རྒྱལ་སའི་གྲོང་ཁྱེར་གྱི་ཁྲོམ་གཞུང་གི་ནང་ལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཏེ། གསུམ་བཅུའི་དུས་དྲན་ཐེངས་53་པ་དེ་སྲུང་བརྩི་ཞུས་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་བ་ཚོས་བོད་ཀྱི་རྒྱལ་དར་འཕྱར་བ་དང་འབོད་ཚིག་སྣ་ཚོགས་འཁོད་པའི་སྦྱར་ཡིག་དང་། རང་ལུས་མེར་སྲེག་པ་རྣམས་ཀྱི་འདྲ་པར་འཁྱེར་ཏེ། འཛམ་གླིང་ཕྱི་ཕྱོགས་ཀྱིས་གནས་ཚུལ་དེ་དག་ཤེས་ཚོར་ཡོང་བ་དང་གོ་དོན་ཁྱབ་སྤེལ་གྱི་ཆེད་དུ་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། བོད་གཞུང་དོན་གཅོད་ཁང་གི་ལས་བྱེད་ཟུར་པ་རིག་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་དོན། We'd like to today urge the international community. ང་ཚོས་དེ་རིང་འབོད་སྐུལ་ཞུ་རྒྱུར། བོད་ཀྱི་ནང་ལ་རང་ལུས་མེར་སྲེག་འདི་དག་འཕྲལ་དུ་མཚམས་འཇོག་ཡོང་ཐབས་སུ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བར་འདུམ་གནང་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་སེལ་རྒྱུར། རྒྱལ་སྤྱིའི་ཕྱོགས་ནས་གནོན་ཤུགས་སྤྲོད་རྒྱུར་འབོད་སྐུལ་ཞུ་གི་ཡོད། ཡང་ཐའེ་ཝན་གྱི་ནང་ལ་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་རྒྱལ་ས་ཐའེ་པེ་གི་ཁྲོམ་གཞུང་གི་ཐོག་ལ་འདུ་འཛོམས་བྱས་ཏེ། བོད་མིའི་རང་དབང་སྒེར་ལངས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་གི་ནང་ལ་ཡང་བོད་རིགས་ཚོགས་པའི་འགོ་ཁྲིད་ཀྱི་འོག་ལ་རྒྱལ་ས་ཕེ་རིས་ཀྱི་རང་དབང་ཐང་ཆེན་དུ། བོད་གཞུང་དོན་གཅོད་ཚེ་རིང་དོན་གྲུབ་ལགས་དང་དེ་མིན་བོད་དོན་རྒྱབ་སྐྱོར་བ་ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཁག་གིས་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཧྥ་རན་སི་གི་ནང་ལ་ས་གནས་23་ལྷག་ཙམ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་བོད་མི་བཅས་600་ལྷག་ཙམ་ཞིག་མཉམ་ཞུགས་བྱས་ཏེ། རྒྱ་ནག་གཞུང་ཚབ་ཁང་གི་བར་དུ་ངོ་རྒོལ་སྐད་འབོད་བྱེད་བཞིན་གོམ་བགྲོད་བྱས་ཡོད་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པས་དེང་སྐབས་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་དེ་དག་མཚོན་ཆེད་འཁྲབ་སྟོན་ཡང་བྱས་ཡོད་པ་རེད། ཡང་འཇར་མ་ནི་ཡུལ་གྱི་གྲོང་ཁྱེར་ཧྥ་རེང་ཧྥར་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་300་ལྷག་ཙམ་ཞིག་གིས་དུས་དྲན་སྲུང་བརྩི་ཞུས་ཏེ། མཛད་སྒོའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་འགོ་ཁྲིད་སྐུ་ཞབས་ཐོ་མཱ་སི་མཱན་དང་། འཇར་མན་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ལྕམ་ས་ཕི་ན་བེ་ཛིང་ལིག་ཐན་དང་། དེ་བཞིན་རྒྱ་རིགས་རྩོམ་པ་པོ་བའི་ལིང་སོགས་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་1000་ལྷག་ཙམ་ཞིག་གིས་དུས་དྲན་སྲུང་བརྩི་ཞུས་ཡོད་འདུག། ཡང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ལ་ཡང་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་གི་ཐོག་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། དེ་མིན་ཨོ་སི་ཀྲི་ལི་ཡ་སོགས་ཕྱི་རྒྱལ་གྱི་ཡུལ་གྲུ་གཞན་མང་པོའི་ནང་ལ་ཡང་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་53་པ་དེ་སྲུང་བརྩི་ཞུས་ཏེ། 1959་ལོའི་འདས་པའི་གནས་ཚུལ་དེ་དག་དྲན་གསོ་དང་། དེང་སྐབས་བོད་ཀྱི་ནང་ཛ་དྲག་གནས་སྟངས་ཀྱི་ཐོག་ལ་བློ་འཚབ་གསལ་སྟོན་དང་། འབྱུང་འགྱུར་བོད་དོན་དཀའ་རྙོག་འདི་ཞི་བའི་ཐག་གཅོད་ཞིག་ཡོང་བའི་རེ་འདུན་གྱི་སྒོ་ནས་དུས་དྲན་གྱི་ཉིན་མོ་འདི་མཇུག་སྒྲིལ་བྱས་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་སྔོན་དུ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་གཟིགས་རོགས་གནང་། ཨ་མི་རི་ཀའི་ནང་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་རྒྱུན་རིང་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་དང་། ཚོགས་པ་དེ་གཉིས་ཀྱིས་ལོ་ངོ་བརྒྱ་ཕྲག་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་སྲིད་འཛིན་ཕོ་བྲང་དང་གྲོས་ཚོགས་ལྷན་ཁང་གཉིས་རེས་མོས་ཀྱིས་དབང་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་དོན་ཚོགས་པ་འདི་ཉིད་ཀྱི་འབྱུང་ཁུངས་ནི་ཨ་མི་རི་ཀ་རྒྱལ་ཁབ་དེ་དབུ་བརྙེས་པ་ནས་བཟུང་1700ཐམ་པའི་ནང་ལ་གསར་འཛུགས་བྱུང་ཡོད་པ་དང་། དེ་ནས་1800ཐམ་པའི་དུས་དཀྱིལ་ཙམ་ལ་དེང་སྐབས་ཀྱི་མིང་ཐོག་སྲིད་དོན་ཚོགས་པ་གཙོ་བོ་གཉིས་སུ་གྱུར་ཡོད་པ་རེད། དེ་ནས་དུས་རབས་20ཐམ་པའི་ནང་ལ་སྲིད་དོན་ཚོགས་པ་འདི་ཉིད་ཀྱི་རྩ་འཛིན་ལྟ་བ་དང་སྲིད་བྱུས་ཀྱི་མཚོན་རྟགས་ལྟ་བུར་གྱུར་པའི་སྲིད་འཛིན་རེ་རེ་བྱུང་ཡོད་པ་རེད། དཔེར་ན་1980ཐམ་པའི་ལོ་ལ་སྐུ་ཞབས་རོ་ནལ་རེ་གན་སྤྱི་མཐུན་ཚོགས་པའི་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་དང་། ཁོང་གིས་སྲིད་གཞུང་གཞི་རྒྱ་ཆུང་བ་དང་དཔྱ་ཁྲལ་དམའ་བ། རང་དབང་ཁེ་ལས་རྩ་འཛིན་བྱེད་པའི་སྲིད་བྱུས་ཤིག་འཛིན་ཡོད་པ་རེད། This great nation will endure. ཡང་དམངས་གཙོ་ཚོགས་པའི་མཚོན་རྟགས་ཀྱི་དབུ་ཁྲིད་དེ་ནི་སྲིད་འཛིན་ཧྥ་རན་ཀི་ལིན་རོ་སི་ཝེལ་ཡིན་པ་རེད། ཁོང་གིས་1930སོ་གྲངས་ཀྱི་ནང་ལ་དཔལ་འབྱོར་ཉམས་ཉེས་ཆེན་པོ་བྱུང་བའི་སྐབས་དེར། གཞུང་གིས་འགན་གཙོ་བཞེས་བྱེད་པའི་དཔལ་འབྱོར་དང་སྤྱི་ཚོགས་ཕན་བདེའི་སྲིད་བྱུས་ཤིག་གིས་ལས་རྩོལ་མི་མང་གི་བདེ་དོན་གཙོ་སྒྲུབ་བྱས་ཡོད་པ་རེད། སྲིད་དོན་གྱི་ལྟ་བ་དང་ལངས་ཕྱོགས་དེ་གཉིས་ནི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་དེང་སྐབས་ཀྱི་བར་དུ་རྒྱུན་འཛིན་བྱེད་བཞིན་པ་རེད། ཨ་མི་རི་ཀའི་ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་བྷ་རག་ཨོ་བྷ་མ་ནི་དམངས་གཙོ་ཚོགས་པ་ཡིན་པ་དང་། དེ་བཞིན་སྲིད་འཛིན་སྔ་མ་ཇོར་ཇི་ཌབ་ལུ་བུ་ཤ་ནི་སྤྱི་མཐུན་ཚོགས་པ་ཡིན་པ་རེད། འདི་ལོའི་ཕྱི་ཟླ་11པའི་ནང་ལ་སྲིད་འཛིན་འོས་འདེམས་དེ་ཡིས་སྲིད་དོན་ཚོགས་པ་སུ་ཡིས་གཞུང་སྲིད་དབང་འཛིན་བྱེད་མིན་དེ་ཐག་གཅོད་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་གི་བགྲོ་གླེང་ལེ་ཚན་ནང་དུ། བར་ལམ་བོད་ནང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་བྱས་པ་སོགས་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱེད་ཕྱོགས་དང་འབྲེལ་ནས་རྒྱ་ནག་གིས་བོད་དོན་ལ་བསམ་གཞིག་བྱེད་སྟངས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་གི་གྲོས་གཞི་འདིའི་ཐོག་ལ་ཡང་བགྲོ་གླེང་ཞུ་ཡའི་ཆེད་དུ། ཁེ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ནས་སྐུའི་གསུང་སྒྱུར་དང་མཁས་དབང་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཐུབ་བསྟན་སྦྱིན་པ་ལགས་སྐུ་ཁམས་བཟང་པོ། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཐུབ་བསྟན་སྦྱིན་པ་ལགས། ད་རེས་ཀྱི་ད་དཔེར་ན་ཅིག་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་རྒྱ་ནག་གི་བོད་དོན་དང་བསམ་གཞིག་བྱེད་སྟངས་ཞེས་འདི་ཡིན། ཨ་ནི་བརྗོད་གཞི་འདི་ད་ཉེ་ཆར་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་Wall Street Journal་ཟེར་ཡས་ཀྱི་ད་ཨ་རིའི་གསར་ཤོག་ཅིག་གི་ནང་ལ་ཡ་རྩོམ་ཡིག་དེ་འདྲ་ཞིག་སྤེལ་གནང་ཤག་བྱས་དང་པོ་དེ་ལ་ཡ་རྩོམ་ཡིག་འདི་ད་དཔེར་ན་ད་ལྟ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་དང་ཉེ་བ་དང་བོད་ནང་གི་ཛ་དྲག་གི་དུས་ཚོད་དེ་འདྲའི་སྐབས་ཅིག་ལ་ཡ་རྩོམ་ཡིག་དེ་འདྲ་ཞིག་བཀོད་གནང་ཡས་དང་སྤྱིར་བཏང་རྩོམ་ཡིག་ཁོ་རང་གི་ག་རེ་ཟེར་དགོས་རེད། ད་དགོངས་པ་རབ་ཅིག་གཙོ་བོ་ག་རེ་བཞེས་ནས་ད་རིང་རྩོམ་ཡིག་འདི་འགོད་སྤེལ་གནང་ཡོད་པས་ན། ད་ལྟ་ངའི་གཙོ་བོ་དེ་ཅིག་དམིགས་ཡུལ་འདྲ་པོ་དེ་གཙོ་བོ་དེ་ཡིན། ད་གང་ལྟར་ཅིག་རྒྱ་རིགས་ཡིན་དེ་ཉིད་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་རྒྱལ་ཁབ་དེ་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡང་ཨ་ནི་ཆེ་མཐོང་ཡག་རུ་འགྲོ་ཡ་དང་ཨ་ནི་འཛམ་གླིང་ཕྱི་ལོགས་ཀྱི་མི་གིས་རྒྱ་ནག་གི་རྒྱལ་ཁབ་ཀྱི་ལ་ཡ་ལྟ་སྟངས་ཐོག་ལ་ཡ་ཨ་ནི་ཅིག་ཏོག་ཙམ་ཅིག་སེམས་ཁུར་ཡོད་དེ་ཉིད་ཀྱི་ད་སྤྱིར་བཏང་རྒྱ་རིགས་ཚོང་པ་རེད། ཤེས་ཡོན་ཅན་གྱི་མི་སྣ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་གཙོ་བོ་དེ་ཚོ་དམིགས་བྱས་ད་ད་ལྟའི་རྒྱ་ནག་གཞུང་གི་ཨ་ནི་བོད་དོན་གྱི་ཐོག་ལ་ཡ་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་འདིའི་ཐོག་ལ་བལྟས་པ་ཡིན་ན་རིམ་པས་རྒྱལ་ཁབ་ཁ་ཐོར་བཏང་ཡས་ཀྱི་ལས་འགུལ་སྤེལ་མཁན་བཟོ་འདྲ་ཆགས་ཀྱི་འདུག་ཟེར་གཙོ་བོ་ཁོང་ཚོ་དམིགས་བྱས། ད་ལྟ་Wall Street Journal་དེ་ངས་ད་ལྟ་དེ་རྩོམ་ཡིག་དེ་པར་བརྒྱབ་སའི་ཚགས་པར་དེ་ཡང་ཁོ་དམིགས་བསལ་ཅིག་ཆགས་འདུག་རེད། གང་ཟེར་ན་འདི་ཨ་རིའི་གསར་ཤོག་ཙམ་མ་ཡིན་པ་འཛམ་གླིང་ཚང་མར་པར་རྒྱག་མཁན་ཅིག་གི་གསར་ཤོག་ཅིག་བྱས། ལྷག་པར་དུ་ད་ལྟ་ཨེ་ཤེ་ཡ་ནང་ཁུལ་ལ་ཡ་པར་རྒྱག་ཡ་དེ་པར་བརྒྱབ་ས་ཧོང་ཀོང་ལ་བརྒྱབ་ཀྱི་ཡོད་རེད། དེ་ཡིན་ཙང་ངས་གཙོ་བོ་ཧོང་ཀོང་ནས་ཐོན་པའི་ཨ་ནི་དབྱིན་ཇིའི་སྐད་ཀྱི་གསར་ཤོག་ཅིག་ཡིན་དུས་ག་ལ་འདིའི་སྒང་ལ་ཡ་ཨ་ནི་སོ་སོའི་བསམ་འཆར་རུ་བཏོན་ཐུབ་པ་ཡིན་ན་དེ་ཡང་རྒྱ་ནག་གནད་ཡོད་དང་ཤེས་ཡོན་ཅན་གྱི་མི་མང་པོ་ཞིག་གིས་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་ན་ལྷག་པར་དུ་འཛམ་གླིང་རྒྱལ་སྤྱིའི་ནང་ལ་འབྲེལ་བ་ཡོད་དེ་ཉིད་ཀྱི་ད་རྒྱ་གར་རྒྱ་ནག་གི་མི་ཚོང་འབྲེལ་དང་འབྲེལ་བ་ཡོད་དེ་ཉིད་ཀྱི་མི་ཕོན་ཆེན་པོ་ཡོད་དུས་ག་ལ་ད་རྒྱ་ནག་གཞུང་གི་ཐོག་ནས་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་སེམས་ཁུར་ཆེན་པོ་འཁྱེར་གྱི་ཡོད་དུས་ག་ལ། ད་ཅིག་དཔལ་འབྱོར་གྱི་ཐོག་ལ་ཡང་ནུས་པ་ཡོད་དེ་ཉིད་ཀྱི་ཚོང་པ་ཚོའི་གི་བསམ་བློའི་ཐོག་ལ་ཡང་འགྱུར་བ་ཕྱིན་པས་ན་ཏོག་ཤུགས་རྐྱེན་ཐེབས་མི་ཡོང་ངས་བསམ། ད་དངོས་གཙོ་བོ་དམིགས་ཡུལ་རུ་དེ་ཡིན་ལགས། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་ལྟ་རྩོམ་ཡིག་འདི་ནང་ལ་ཡང་ངས་ད་འདུག་བྱས་དེ་ནས་མ་དབྱིན་ཇི་འདི་མ་བོད་བསྒྱུར་བྱས་ནས་ལུང་འདྲེན་ཞུ་གི་ཡིན། འདི་ནང་ཐུབ་བསྟན་སྦྱིན་པ་ལགས་འདི་འདྲ་ཞིག་གསུངས་ཤག་འདས་པའི་ལོར་གོང་ས་མཆོག་གིས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཐུགས་འགན་བཞེས་རྒྱུ་མཚམས་བཞག་གནང་བའི་དོན་སྙིང་དེ་རྒྱ་ནག་གཞུང་གིས་གོ་རྟོགས་མ་ཐུབ་པ་དང་། དེང་སྐབས་བོད་ནང་འབྱུང་བཞིན་པའི་འཐབ་རྩོད་ཀྱི་ལས་འགུལ་དེ་དག་གོང་ས་མཆོག་གི་ཆབ་སྲིད་ཐུགས་འགན་མཚམས་འཇོག་གནང་རྗེས་བྱུང་བ་དེ་ངོས་བཟུང་མ་ཐུབ་པ་མ་ཟད། བོད་མིའི་འཐབ་རྩོད་དེ་ཁོང་གི་སྐུ་ཚེ་ལས་རྒྱང་ཐག་རིང་བ་ཞིག་ཆགས་ཉེན་དེ་རྒྱ་ནག་གི་དཔོན་རིགས་ཚོས་མཐོང་ཐུབ་ཀྱི་མི་འདུག་ ཕལ་ཆེར་ངས་འདི་ཐུབ་བསྟན་སྦྱིན་པ་ལགས་ཨིན་ཇི་ནང་བྲིས་པ་འདི་བོད་བསྒྱུར་བྱས་པ་འདི་འདྲ་འདྲ་པོ་ཅིག་གོ་བ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ཐུབ་བསྟན་སྦྱིན་པ་ལགས་དེ་འདྲ་གསུང་ཡས་འདི་གི་ད་ཅིག་གོ་དོན་འདྲ་པོ་ཅིག་གཙོ་བོ་རུ་ཅིག་དང་ཨ་ནི་རྒྱ་ནག་གཞུང་གི་དེ་འདྲའི་གི་ལྟ་སྟངས་འདི་ངོས་འཛིན་བྱེད་ཡས་ཀྱི་དཀའ་ངལ་ཟེར་ནའི་རེད། རྒྱུ་འདྲ་པོ་ཅིག་ག་རེ་རེད་དགོངས་ཀྱི་འདུག་ད་དེ་ཞུ་ཁག་པོ་ཞེ་པོ་ཅིག་རེད་ཤག་གང་ཟེར་ངས་འདུག་ད་ངས་འདི་ནང་ལོགས་རྩོམ་ཡིག་འདི་གི་གནད་དོན་གཙོ་བོ་རུ་པོ་དེ་འདི་ཡིན། ད་གང་ལྟར་ཅིག་རྒྱ་ནག་གི་ངོས་ནས་བོད་ཀྱི་སྐོར་ལ་ཡ་བོད་དོན་སྐོར་ལ་བསམ་བློ་བཏང་སྟངས་དང་ལྷག་པར་དུ་ད་བོད་པའི་བདེ་དོན་འཐབ་རྩོད་ཀྱི་ལས་འགུལ་འདི་གི་ཨ་ནི་རྣམ་པ་འདི་ལ་ཡ་འགྱུར་བ་ཆེན་པོ་ཅིག་གཉིས་ཕྱིན་ཡོད་རེད། ད་འགྱུར་བ་ཆེན་པོ་ཅིག་གཉིས་ཕྱིན་པ་དེ་གི་གནད་དོན་དང་ད་དེའི་གི་ཨ་ནི་ཅིག་དེ་དང་འབྲེལ་བ་ཡོད་པའི་ཤུགས་ལ་འཕངས་པའི་གི་ཨ་ནི་གནད་འགག་དེ་གི་དེ་མང་པོ་ཅིག་ཨ་ནི་རྒྱ་ནག་གི་ལས་བྱེད་པ་ཚོ་གི་དབུ་ཁྲིད་ཚོ་གི་ཕལ་ཆེར་མཁྱེན་རྟོགས་ཡོང་ཐུབ་ཀྱི་ཡོད་ས་མ་རེད། ད་གང་ལྟར་ཅིག་ཐུགས་འདོད་མེད་པ་ཡིན་ན་འདྲ་འདུག་ཡང་དོ་སྣང་མ་གནང་པ་ཡིན་ན་འདྲ་མི་ཤེས། ད་འགྱུར་བ་ཅིག་གང་ལྟར་ང་རང་ཚོའི་འཐབ་རྩོད་ཀྱི་འགྱུར་བ་ལ་ཡང་དེ་རྣམ་པ་དེ་ལ་འགྱུར་བ་མི་འདྲ་བ་ཆེན་པོ་ཅིག་གཉིས་འགྲོ་ཡས་དེ་གཅིག་དེ་ག་རེ་ཟེར་ལབ་པ་ཡིན་ན་2008ཀྱི་ཨ་ནི་30དུས་དྲན་གྱི་གཞུག་གུ་ཨ་ནི་བོད་ས་ཁུལ་ཡོངས་རྫོགས་ལ་ཡ་ཨ་ནི་གང་ལྟར་ཅིག་གི་ངོ་རྒོལ་དང་སྒེར་ལངས་ཀྱི་རྣམ་པ་ཤུགས་ཆེན་པོ་ཐོན་པའི་གཞུག་གུ་ལ་ཡ་དེའི་གདོང་ལེན་ལ་ཡ་ཨ་ནི་རྒྱ་ནག་གཞུང་ནས་གང་ལྟར་ཅིག་དྲག་གནོན་རང་གི་ཐོག་ནས་ཤུགས་ཆེན་པོ་བྱས་པ་དང་ལྷག་པར་དུ་ཨ་ནི་ཅིག་གྲྭ་ས་གྲྭ་ཚང་ཁག་ནང་ལོགས་ལ་ཡ་ཉེན་རྟོག་པ་ཞིག་དང་དམག་མི་བཞག་རྗེས་ཨ་ནི་ཅིག་གི་སློབ་གསོ་དམར་པོའི་སློབ་གསོ་བསྐྱར་དུ་བཏང་ཡ་དང་འདི་འདྲའི་གི་ཐོག་ནས་ཅིག་ཉིན་རེ་ཉིན་རེ་གི་གང་ལྟར་འཚོ་བའི་ནང་ལོགས་ལ་ཡ་གང་ལྟར་ཅིག་དྲག་གནོན་དང་འདི་འདྲའི་གི་ཤུགས་ཆེན་པོ་ཅིག་བཏང་པ་དང་ཨ་ནི་ལྷག་པར་དུ་ཅིག་རྒྱ་རིགས་དང་བོད་རིགས་གཉིས་ཀྱི་བར་ལ་ཡ་མི་རིགས་དབྱེ་འབྱེད་ཀྱི་ལྟ་བ་དེ་ཕལ་ཆེར་བེད་སྤྱོད་ཤུགས་ཆེན་པོ་ཅིག་བྱས་ཡོད་ས་རེད། ངས་འདུག་གོ་ཐོས་བྱས་པ་ཡིན་ན་རྒྱ་ནག་ནང་ཁུལ་ལ་ཡ་དེའི་སྐབས་ཀྱི་བརྙན་འཕྲིན་དེ་གའི་བསྟན་པའི་སྐབས་ལ་ཡ་གཙོ་བོ་ལྷ་ས་ཁུལ་ལ་ཡ་ཨ་ནི་ཅིག་བོད་པས་རྒྱ་མི་རིགས་ཀྱི་ཚོང་ཁང་མེ་སྲེག་བཏང་པའི་སྐོར་དེ་ཡང་ནས་ཡང་དུ་བསྟན་ཅིང་ཡང་ནས་ཡང་དུ་བསྟན་པ་དེ་འདྲའི་གི་རྐྱེན་བྱས་རྗེས་གང་ལྟར་ཅིག་རྒྱ་མི་མི་དཀྱུས་མ་ཅིག་གི་ཐོག་ནས་བོད་པ་དེ་གའི་དེ་ཟེར་ཅིག་གི་མི་རིགས་ཐ་དད་ཀྱི་བོད་མི་རིགས་ལ་ཡ་ཨ་ནི་གང་ལྟར་ཅིག་མཐོང་ཚུལ་སྡུག་ཅག་ཡོང་ཡས་ཀྱི་ད་ཆེད་དུ་ཉིད་ནས་བྱས་པ་ཡིན་ནའི་མིན་ནའི་མི་ཤེས། ད་གཙོ་བོ་གང་ལྟར་ཁག་བཞག་ཚར་བ་བྱས་ལས་བྱེད་པ་ཚོ་ཁག་བཞག་ཚར་བ་བྱས་ཆེད་དུ་བྱས་པ་ཡིན་སྲིད་ཀྱི་རེད། ངས་གོ་ཡ་ཆ་བཞག་པ་ཡིན་ན་ང་ངོ་ཤེས་པ་ཕྱི་རྒྱལ་ཅིག་རྒྱ་ནག་ལ་ཡང་སེ་འགྲོ་གི་ཡོད་རེད། ཁྲེང་ཏུའུ་ཁུལ་ལ་ཡང་སེ་འགྲོ་གི་ཡོད་རེད། ཁོ་རང་གིས་ང་བཤད་སྲོལ་ཅིག་བཤད་རྒྱུ་ཅིག་ལ་ཡ་དེའི་གཡས་གཡོན་འདི་བ་རེད། 2008ཀྱི་ཕྱི་ཟླ་10པ་11འདི་བ་རེད། ཁོ་རང་གིས་ཟེར་སྟངས་བྱས་པ་ཡིན་ན་ཁོ་ངོ་ཤེས་པ་བོད་པ་ཅིག་ཡོད། ཨ་ནི་མོ་ཊ་ཉོ་ག་ཕྱིན་པ་ཡིན། མོ་ཊ་ཉོ་ག་འགྲོ་བའི་སྐབས་ལ་ཡང་རྒྱ་མིའི་མོ་ཊ་འཚོང་མཁན་དེ་གིས་ཁྱོད་རང་ཚོ་འདྲ་བོའི་མི་རིགས་ལ་ཡང་ང་ཚོས་མོ་ཊ་འཚོང་གི་མེད་ཟེར་གྱི་འདུག་དེ་འདྲའི་གི་རྐྱེན་བྱས་བྱས་གང་ལྟར་ཅིག་རྒྱ་མིའི་ངོས་ནས་བོད་པའི་བོད་རིགས་ལ་ཡང་ལྟ་སྟངས་སྡུག་རུ་ཕྱིན། བོད་ས་ཁུལ་ཡོངས་རྫོགས་ལ་ད་རྒྱ་ནག་གཞུང་གིས་ཨ་ནི་གང་ལྟར་བྱེད་རྐྱེན་ལ་ཡང་བརྟེན་ནས། བོད་མི་ཡོངས་རྫོགས་ཀྱིས་ང་ཚོ་བོད་རིགས་ཟེར་ཅིག་གི་གང་ལྟར་ཅིག་བོད་མི་རིགས་ཟེར་ཅིག་དང་ཨ་ནི་བོད་རྒྱལ་ཁབ་ཀྱི་གང་ལྟར་ཞེན་ཁོག་གི་དེ་ལྟ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་ཡོང་དུས་ག་ལ་ད་དེ་ག་རེ་ང་རང་ཚོ་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་གང་ལྟར་བོད་ཀྱི་འཐབ་རྩོད་སྐོར་ལ་ཡ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཉིས་ཐད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བླངས་ཀྱི་ཐོག་ནས་ཆབ་སྲིད་ཀྱི་དབུ་ཁྲིད་དགོངས་ཞུ་གནང་བ་དེ་གིས། ད་གང་ལྟར་བོད་ཀྱི་མི་རིགས་ཀྱི་འཐབ་རྩོད་ཀྱི་དེ་ལ་ཡང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། གང་ཡིན་ཟེར་ན་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ན་བོད་པའི་ངོས་ནས་གང་ལྟར་ཅིག་བོད་མི་རིགས་དེ་འཐབ་རྩོད་དེ་མི་རིགས་དང་རྒྱལ་ཁབ་ཅིག་གི་འཐབ་རྩོད་ཡིན་པ་ཡིན་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞལ་མ་བཞུགས་པ་ཡིན་ནའི་གང་ལྟར་ང་ཚོའི་འཐབ་རྩོད་ཀྱི་ངོ་བོ་དང་ལས་འགུལ་དེ་གནས་བསྡད་ཀྱི་རེད། ཨ་ནི་གནས་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཅིག་གི་ང་རང་ཚོའི་བཙན་བྱོལ་གྱི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་དབུ་ཁྲིད་གསར་པ་དཔེ་རྒྱལ་སྤྱིའི་འགྲོ་སྟངས་དང་མཐུན་པའི་ཐོག་ནས་དམངས་གཙོའི་ཐོག་ནས་འདེམས་བསྐོ་ཚད་མཐོ་བ་བྱུང་ཡོད་རེད། ཌོག་ཊར་བློ་བཟང་སངས་རྒྱས་ལགས་ང་རང་ཚོའི་བཀའ་བློན་ཁྲི་པ་འོས་འདེམས་བྱུང་། ད་འདི་འདྲའི་གི་ཐོག་ནས་གང་ལྟར་ཆབ་སྲིད་དང་དམངས་གཙོའི་འགྲོ་སྟངས་རང་གི་ཐོག་ནས་གང་ལྟར་ཅིག་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ལས་འགུལ་འདི་གང་ལྟར་ད་ཅིག་མི་རབས་ནས་མི་རབས་ཁུངས་སྐྱེལ་དགོས་བྱུང་ནས་ང་ཚོ་ཁུངས་སྐྱེལ་གྱི་ཡིན་ཟེར་ཅིག་གི་སེམས་ཤུགས་དང་གང་ལྟར་ཅིག་རྒྱང་རིང་པོའི་བསམ་བློ་ཡོད་པ་ཅིག་གི་རྣམ་པ་སྟོན་པ་ཡིན་ཙང་ད་དེ་ལ་ཡ་རྒྱ་ནག་གཞུང་ནས། དེའི་གང་ལྟར་ངོས་འཛིན་གནང་བྱས་ད་དེ་གང་ལྟར་དེ་འགྱུར་བ་ཆེན་པོ་ཞིག་ཕྱིན་འདུག་བསམ་བསམ་ཅིག་གི་ཏན་ཏན་གནང་དགོས་ཀྱི་ཡོད་རེད། ད་ངས་ད་ལྟ་གནད་འགག་ཅིག་ག་རེ་ཞུ་དགོས་རེད་ཟེར་ལབ་ན་དཔེར་ན་འདས་པའི་ལོ་རྒྱུས་འདས་པའི་གནས་སྐབས་ནང་ཆ་བཞག་པ་ན་རྒྱ་ནག་གཞུང་ནས་ཅིག་སྐུ་མདུན་སྐུ་སྒེར་ལ་ཡ་རྒྱལ་བ་རིན་པོ་ཆེ་ལ་སྐུ་སྒེར་གྱི་ཐོག་ནས་མཚན་སྨད་ཞེ་པོ་ཞུས་ཡོད་རེད་པ། མཚན་སྨད་ཞེ་པོ་ཞུས་ཡོད་དེ་ཕྱོགས་གཅིག་ནས་བལྟས་པས་ན་བོད་མི་ཚོ་ལ་ཕོག་གི་ཡོད་པ་ཅིག་བོད་ཀྱི་སྙིང་གི་དཀྱིལ་ལ་ཡ་གཟེར་ཁ་བརྒྱབ་པ་ནང་བཞིན་ཅིག་ཕོག་གི་ཡོད་པ་ཅིག་ཁོ་རང་ཚོ་ཤེས་ཀྱི་ཡོད་རེད་དེ། ད་ཡིན་ནའི་གང་ལྟར་ཅིག་བོད་མི་རིགས་ལ་ཡ་དམིགས་དོན་བྱས་ནས་ནག་ནག་བྱས་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་དུས་ག་ལ་ད་དེའི་གི་ཨ་ནི་རྒྱ་རིགས་དང་མི་རིགས་བོད་རིགས་གཉིས་ཀྱི་བར་ལ་ཡ་ཐ་དད་ཀྱི་ལྟ་བ་དེ་ཤུགས་ཆེ་རུ་ཆེ་རུ་བཏང་གི་རེད་མ་གཏོགས་ ཨ་ནི་མི་མང་སྤྱི་མཐུན་འཆམ་མཐུན་གྱི་སྤྱི་ཚོགས་ཡོང་ཡ་ལ་ཡ་ཕན་ཐོགས་ཡོང་ཡ་རྩ་ནས་ཡོད་མ་རེད། ཨ་ནི་ལྷག་པར་དུ་འདས་པའི་ནང་ལོགས་ལ་རྒྱ་ནག་གཞུང་གི་ལས་བྱེད་པ་ཚང་མས་མང་པོ་ཅིག་གི་བཤད་སྟངས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཆ་བཞག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ཆབ་སྲིད་པ་རེད། ཆོས་ཀྱི་བླ་མ་མ་རེད། ཆབ་སྲིད་པ་རེད། དེ་ཡིན་ཙང་ཅིག་བོད་དོན་གྱི་ཐོག་ལ་ཡ་བཀའ་མོལ་ཞུས་པ་ཡིན་ནའི་ད་སྐུ་མདུན་ཕར་བོད་ལོག་ཡ་དོན་དག་ཡིན་མ་གཏོགས་བོད་པ་རང་གི་ཚབ་བྱས་བྱས་གང་ལྟར་སྐུ་མདུན་ལ་བཀའ་མོལ་ཞུ་ཐུབ་ཞུ་གི་མེད་ཟེར་ལབ་ཀྱི་ཡོད་རེད། ད་སྐུ་མདུན་རྒྱལ་བ་རིན་པོ་ཆེ་དཔེ་དང་བླངས་ཀྱི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་གང་ལྟར་ཅིག་ལས་ཀའི་མཚམས་འཇོག་གནང་པའི་གཞུག་གུ་དངོས་གནས་དྲང་གནས་བྱེད་ཀྱི་ན་ད་ཆབ་སྲིད་དང་ཆོས་ཐ་དད་དབྱེ་འབྱེད་བཏང་པ་ཡིན་ཙང་ད་དངོས་གནས་དྲང་གནས་རྒྱ་ནག་གི་ལས་བྱེད་པ་ཚོ་སྤྱང་པོ་ཡོད་ན་ད་དེའི་གོ་སྐབས་ཟིན་བྱས་སྐུ་རྒྱལ་བ་རིན་པོ་ཆེ་ལ་ཡང་ཕར་འབྲེལ་བ་ཞུས་བྱས་ད་སྐུ་མདུན་སྐུ་རྐྱང་གི་མི་སྒེར་པ་ཞིག་ཡིན་པའི་ཆ་ནས་ད་གང་ལྟར་བོད་ས་ཁུལ་ཡོངས་རྫོགས་ལ་བོད་མི་ཚོ་ལ་ཡང་གང་ལྟར་ཤུགས་རྐྱེན་ཤུགས་ཆེན་པོ་ཡོད་དུས་ག་ལ་ཨ་ནི་སྐུ་མདུན་གྱི་སྐུ་དབང་དང་ཤུགས་རྐྱེན་དང་འདི་གས་དེ་ལ་ཡང་ཨ་ནི་མི་མང་གི་ཡིད་སྨོན་དང་འདི་གས་དེ་བེད་སྤྱོད་བྱས་བྱས་གང་ལྟར་ཅིག་བོད་དོན་དེ་ཞི་བའི་ཐོག་ནས་ཐག་གཅོད་བྱས་གོ་སྐབས་ཅིག་བཙལ། ཨ་ནི་བོད་པ་ཚོའི་འདོད་བློ་ཁེངས་པ་ཅིག་ཨ་ནི་ག་འདྲས་བྱས་འདུག་ཟེར་ན་ཐབས་ཤེས་བྱེད་ཐུབ་ཀྱི་རེད་པ། ད་དེ་བྱས་ཡོད་མ་རེད། དེ་ཡིན་ཙང་ངས་ད་ལྟ་དེ་ང་རང་ཚོའི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་རྣམ་པ་དེ་འགྱུར་བ་ཆེན་པོ་ཅིག་ཕྱིན་པ་དེ་ལ་ཡང་ཨ་ནི་རྒྱ་ནག་གཞུང་ནས་དེའི་གདོང་ལེན་ཡག་པོ་གནང་ཐུབ་མི་འདུག་ཞུ་བ་དེ་ཡིན། བྱས་ཙང་ནས་དགོངས་དག་ད་ལྟ་ད་རྩོམ་ཡིག་ནང་གསུངས་པ་ནས་བྱས་ནས་ད་ཅིག་རྒྱ་ནག་གཞུང་གིས་གོ་སྐབས་འདི་ངོས་བཟུང་མ་ཐུབ། གོ་སྐབས་འདི་འཇུ་མ་ཐུབ་པའི་རྐྱེན་གྱིས་བོད་མིའི་འཐབ་རྩོད་ཀྱི་ངར་སྒྲ་ཡིན་ན་ཡང་ད་ཅིག་ཁ་ཕྱོགས་གཞན་དག་ཅིག་ལ་ཡང་འགྲོ་ཡས་ཀྱི་ཉེན་ཁ་དང་དེ་འདྲའི་གི་ཅིག་གནས་སྟངས་ཅིག་ཆགས་ཡོད་པ་འདི་རྒྱ་ནག་གཞུང་གིས་ངོས་འཛིན་བྱེད་མ་ཐུབ་པ་དེ་ལ་ལྡོག་སྟེ་ད་ག་འདྲ་རྒྱ་ནག་གཞུང་གིས་དཔེར་ན་ཕྱི་ལོ་2008་ནས་ད་ཅིག་ལས་འགུལ་བྱུང་བ་དེ་གས་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། དྲག་གནོན་དང་ག་འདྲ་ཅིག་སུན་གཙེར་བཟོ་ཡས་དང་དེ་འདྲའི་གི་གནས་སྟངས་འདི་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་རང་གིས་ད་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་འདི་རྒྱ་ནག་ཁོ་རང་གི་དཀའ་ངལ་སེལ་ཐུབ་ཡས་ལ་ཡ་བསམ་བློ་བཏང་ཡས་ད་དེ་གས་དེ་ཡག་པོ་ཅིག་མ་བྱུང་བ་དང་དེ་ལ་བརྟེན་ནས་ཕུགས་ལ་ཡིན་ནའི་རྒྱ་ནག་ཁོ་རང་ཚོ་ལ་ཡ་ཅིག་གནོད་ཡས་ཀྱི་རྒྱུ་ཆགས་ཡས་ཀྱི་ཉེན་ཁ་ཡོད་པ་ཅིག་རྩོམ་ཡིག་འདི་ནས་མར་ད་ཅིག་ཟུར་འདོན་གནང་གི་ཡོད་པས་ན། ལགས་རེད། ད་ག་རང་ལ་འོང་། གང་ལྟར་ཅིག་རྙོག་དྲ་དེ་མ་བཟོ་ནས་སངས་ཡས་ཀྱི་ཚབ་ལ་ཡ་ད་རྙོག་དྲ་ཚ་རུ་ཚ་རུ་ཚ་རུ་བཏང་གི་ཡོད་རེད་བ། ད་གང་ལྟར་མི་རིགས་ཐ་དད་ཀྱི་ལྟ་བ་དེ་དང་མི་རིགས་ཕན་ཚུན་གྱི་འགལ་ཟླའི་ལྟ་བ་དེ་ཇི་ཙམ་གྱི་ཤུགས་ཆེ་རུ་ཕྱིན་པ་ནས་དེའི་ཚོད་ཀྱིས་གང་ལྟར་ཅིག་བོད་མི་རིགས་ཚོ་ཅིག་རྒྱ་ནག་སྐམ་ས་ཆེན་པོའི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཁྱིམ་ཚང་འདིའི་ནང་ལོགས་ལ་ཡ་ཨ་ནི་ཁྱིམ་མི་བྱས་བྱས་ནང་མི་བྱས་བྱས་ཨ་ནི་བསྡད་པས་ན་མ་འོངས་པ་ཕུགས་ཀྱི་བདེ་དོན་ང་ཚོ་འདི་ནང་ལ་འདུག་བསམ་བསམ་ཅིག་གི་རེ་བ་དེ་ད་ག་ལེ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 ་ཡལ་འགྲོ་གི་རེད་བ། ད་གཙོ་བོ་ངས་འདི་ཡིན། ལགས་སོ། དེ་ནས་ཐུགས་རྗེ་ཆེ་ལགས། ད་ལྟ་ཀོ་ལོམ་པི་ཡ་མཐོ་རིམ་སློབ་གྲྭ་ཆེན་མོའི་གི་དགེ་རྒན་རོ་བི་བེ་ནར་གྱིས་རྩོམ་ཡིག་ཅིག་ནང་དེ་འདྲས་ཅིག་བྲིས་ཤག་རྒྱ་ནག་གཞུང་གིས་དེའི་གོང་ལ་བོད་རང་སྐྱོང་ལྗོངས་ནང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་ཞུ་བཅུག་གི་བའི་ལས་འགུལ་དེ་བོད་ཤར་ཕྱོགས་ཁུལ་ལ་ཡང་ལག་བསྟར་བྱས་ཏེ་ཕྱི་ལོ་2008་འདུག་སེ་འགོ་འཛུགས་བྱས་པ་རེད། འདི་རྒྱ་ནག་གཞུང་གིས་རྩིས་ལོག་ཐེབས་པ་རེད། རྩིས་ལོག་ཐེབས་ནས་ད་ད་ལྟའི་གི་ཅིག་ད་བོད་ཀྱི་ཤར་ཕྱོགས་ས་ཁུལ་མང་པོ་ཅིག་ནང་ལ་ཡང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ལ་སོགས་པ་གང་ལྟར་རྒྱ་ནག་གཞུང་ལ་ཡང་ཅིག་གང་ལྟར་ཨབ་སུ་མ་བསྡུས་པའི་གི་གནས་སྟངས་མང་པོ་ཆགས་ཡས་དེ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་ཅེས་ཟེར་གྱི་འདུག་དེ་འདྲས་ཀྱི་རྩོམ་ཡིག་བྲིས་ཅིག་གང་ལྟར་རོ་བི་བེ་ནར་གྱིས་གང་ལྟར་གསུང་ཡས་གཙོ་བོ་རེད་པ་དེ། རྒྱ་ནག་གཞུང་ད་ལྟ་བོད་ནང་དྲག་གནོན་བྱེད་བཞིན་པ་འདི་གང་ལྟར་ཨབ་སུ་མ་བསྡུས་པའི་གི་གནས་སྟངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོས་བྱེད་སྟངས་མ་ཤེས་པའི་གི་གནས་སྟངས་ཅིག་ཡོད་རེད། དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་ཤག་ཐུགས་རྗེ་ཆེ་ལགས། དེ་འདྲའི་ཅིག་ངོས་འཛིན་གནང་གི་ཡོད་ན་ག་འདྲ་ན། ལགས་ད་ག་རང་རེད། ད་ངས་ཞུ་ཡས་དེ་གང་ལྟར་ཅིག་རྩ་བའི་བསམ་སྟངས་ས་གཞི་རེད་པ་དེ་གཅིག་པ་རེད། གང་ལྟར་ཅིག་རྒྱ་ནག་གཞུང་གི་དབུ་ཁྲིད་ཚོ་གིས་གང་ལྟར་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་བོད་མི་གང་ལྟར་སྤྱི་བོ་གནམ་བསྟན་གྱི་ཐོག་ནས་ཡིད་སྨོན་དང་དེ་ཡོད་པ་དེ་ཧ་གོ་གི་གོ་གི་ལ་ཡ་ཨ་ནི་ཅིག་ཆེད་མངགས་ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཆ་ནས་ཨ་ནི་མཚན་སྨད་ཞུ་ཡས་དེ་ད་ཁོ་ཆེད་དུ་གཉེར་ནས་བོད་མི་རིགས་ལ་ཡ་གནག་ནག་བྱས་བྱས་གང་ཕོག་ཡས་ཀྱི་ཅིག་གི་ཐབས་ལམ་ཅིག་བཙལ་བ་ཅིག་གི་བོད་པ་སུ་ཡིན་ནའི་དེ་ལམ་སང་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ངོས་འཛིན་བྱེད་ཀྱི་ཡོད་དུས་ག་ལ་དཔེར་ན་ཆ་བཞག་པ་ན་ཉེ་དུས་རང་ལུས་མེར་སྲེག་བཏང་བའི་བཏང་སྟེ་ངོ་རྒོལ་བྱས་པའི་གཞུག་གུ་ལ་ཡ་ཨ་ནི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་མང་པོ་ཅིག་གིས་ཨ་ནི་ཅིག་ཡིག་ཆ་འཁྱེར་ཡས་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད། གང་ལྟར་ཅིག་ཁོ་རང་ཚོས་སྐད་འབོད་བྱས་ཀྱི་དགོས་དོན་དམིགས་ཡུལ་གང་ལྟར་ཆེ་ཤོས་ཅིག་དེ་བརྩི་གི་འདུག་བ། དེ་ཡིན་ཙང་འདི་གི་དེ་ད་རྒྱ་ནག་གཞུང་ནས་ངས་འདུག་སེ་བལྟས་པས་ན་ད་རྒྱ་ནག་གཞུང་རང་གི་ཐོག་ནས་གང་ལྟར་ཅིག་བོད་དོན་གྱི་དཀའ་རྙོག་སེལ་ཡ་ལ་ཡ་གཅིག་བྱས་ན་བྱས་པས་ན་ནི་ཕལ་ཆེར་ཅིག་སྙིང་སྟོབས་དང་ཨ་ནི་ཅིག་དེ་མ་འདང་བའི་བཟོ་འདྲ་ཅིག་ད་ངས་ད་ལྟ་འདི་རྩོམ་ཡིག་འདི་ནང་ལ་ངས་གནས་ཚུལ་ལྟེ་བ་ག་རེ་ཞུ་དགོས་རེད་ཟེར་ལབ་པས་ན། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་དངོས་གནས་དྲང་གནས་རྒྱ་ནག་གཞུང་གི་ཨ་ནི་དབུ་ཁྲིད་ཚོ་གིས་བོད་དོན་གྱི་རྙོག་དྲ་དེ་སེལ་ཡག་གི་དཀའ་རྙོག་སེལ་ཡག་གི་ དངོས་གནས་དྲང་གནས་འདུན་པ་དང་འདི་ཡོད་ན། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་གོ་སྐབས་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་གོ་སྐབས་ཡོད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་འདས་པའི་ལོ་མང་པོ་ཞིག་གི་རིང་ལ་ཡ་ལོ་30་ལྷག་ཙམ་རིང་ལ་ཡ་གང་ལྟར་ཅིག་རྒྱ་བོད་ཞི་མོལ་གྱི་ཐོག་ནས་བོད་དོན་ཐག་གཅོད་ཡོང་ཡས་ཀྱི་ཐུགས་རེ་ཆེན་པོ་གནང་། ལས་འགུལ་ཤུགས་ཆེན་པོ་སྤེལ། ཨ་ནི་གང་ལྟར་ཅིག་རྩ་བའི་སྒྲོམ་རོབ་ཅིག་བཞག་ན། ཨ་ནི་གང་ལྟར་ཅིག་ཨ་ནི་བོད་མི་རིགས་འདི་གས་དེ་འདས་པའི་ལོ་རྒྱུས་ཀྱི་ཆ་ནས་ང་ཚོ་རང་དབང་དང་རང་བཙན་གྱི་ཐོབ་ཐང་ཡོད་རེད་དེ། ཡིན་ནའི་འདས་པའི་གི་གནས་ཚུལ་ལ་ཕར་ལྟ་གི་མེད། མ་འོངས་པའི་ཨ་ནི་བོད་པའི་བདེ་དོན་ལ་གཟིགས་ཀྱི་ཡིན། དེ་ཡིན་ཙང་ཨ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོའི་རྒྱལ་སྤྱིའི་མཐའ་མཚམས་ཀྱི་ས་མཚམས་འདི་གས་དེ་ལ་ཡ་རི་མོ་དེ་འགྱུར་བ་བཏང་མ་དགོས་པའི་ཐོག་ནས་ཨ་ནི་བོད་མི་རིགས་འདི་གས་དེ་ཅིག་རྒྱ་ནག་སྐམ་ས་ཆེན་པོའི་གང་ལྟར་ཅིག་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཅིག་ཁྱིམ་ཚང་འདིའི་ནང་ལོགས་ལ་ཡ་ང་ཚོ་བསྡད་ཐུབ་ཡ་གི་འདི་ཡོད། དེ་ཡིན་ཙང་ད་ང་ཚོའི་དམིགས་ཡུལ་གཙོ་བོ་ག་རེ་ཟེར་ལབ་ན་ང་རང་ཚོའི་བོད་མི་རིགས་ཀྱི་ངོ་བོ་མ་བརླག་པ་དང་ཨ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་སྐད་ཡིག་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་པ་འདི་ད་འདི་ང་ཚོའི་སྲོག་ལས་གཅེས་པ་ང་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་གཅེས་སྐྱོང་བྱེད་ཡ་དང་ཨ་ནི་བདག་སྐྱོང་བྱེད་ཡ་གི་ཨ་ནི་གོ་སྐབས་དང་དབང་ཆ་དང་ཐོབ་ཐང་དང་ཨ་ནི་ཆ་རྐྱེན་ཡོད་པ་ཅིག་དགོས་ཀྱི་འདུག་གསུངས་པ་དེ་ཡིན་ཙང་ད་འདི་དངོས་གནས་དྲང་གནས་བྱེད་ཀྱི་ན་རྒྱ་ནག་གི་ངོས་ནས་ད་བོད་དོན་དཀའ་རྙོག་དེ་སེལ་ཡ་གི་འདུན་པ་ཡོད་ན་གནང་མ་ཐུབ་ཡ་རྩ་ནས་ཡོད་མ་རེད། དཔེ་མཚོན་བཀོད་པ་ན་ཧོང་ཀོང་ཆ་བཞག་པ་ན། རིག་གཞུང་དང་སྐད་དང་འདི་འདྲས་ཀྱི་ཆ་ནས་རྒྱ་ནག་སྐམ་ས་ཆེན་པོ་དང་ཞེ་དྲག་ཉེ་བ་ཡོད་རེད། རེད་དེ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་དང་ཐུན་མོང་མ་ཡིན་པ་ཅིག་གི་ཆ་རྐྱེན་ཅིག་ཕ་གིར་ཡོད་དུས་ག་ལ་ཁོའི་གནས་སྟངས་དེ་སྲུང་སྐྱོབ་ཀྱི་ཆེད་དུ་གང་ལྟར་རྒྱལ་ཁབ་ཅིག་ལ་ཡ་འཛིན་སྐྱོང་མི་འདྲ་བ་གཉིས་ཀྱི་ཐ་སྙད་བེད་སྤྱོད་བྱས་བྱས་གང་ལྟར་ཧོང་ཀོང་ནང་ལོགས་ལ་ཡ་འཛིན་སྐྱོང་ཐུན་མོང་མ་ཡིན་པ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ད་འདི་ནང་བཞིན་གྱི་ད་བོད་ས་ཁུལ་ལ་ཡ་ད་དཔལ་འབྱོར་གྱི་གནས་སྟངས་ཧོང་ཀོང་དེ་དཔལ་འབྱོར་གནས་སྟངས་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་པ་ནང་བཞིན་བོད་ས་ཁུལ་དེ་རིག་གཞུང་གི་ཐོག་ནས་གནས་སྟངས་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་པ་ཡིན་ཙང་རྩ་བའི་འཛིན་སྐྱོང་གི་སྒྲོམ་དེ་ཧོང་ཀོང་འདྲ་པོ་ཅིག་བོད་པའི་ཐོག་ལ་ཡ་གནང་མ་ཐུབ་ཡ་རྩ་ནས་ཡོད་མ་རེད། ད་གནང་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་གང་ལྟར་ཅིག་སྐུ་མདུན་བཀའ་གནང་པ་ནང་བཞིན་གྱི་བོད་ས་ཁུལ་དེ་གང་ལྟར་ཅིག་རྒྱལ་ཁབ་མང་པོ་ཅིག་གིས་བསྐོར་བའི་ས་ཁུལ་ཅིག་ཡིན་དུས་ག་ལ་བོད་པ་རང་གི་དཔལ་འབྱོར་འཛུགས་སྐྲུན་དང་དེ་འདྲའི་ཡར་རྒྱས་ཀྱི་ཐོག་ནས་རྒྱ་ནག་སྐམ་ས་ཆེན་པོ་ཆ་ཤས་བྱས་ནས་བསྡད་པ་ཡིན་ན་ང་རང་ཚོའི་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་གང་ལྟར་ང་རང་ཚོ་ལ་ཁེ་ཕན་ཡོད་རེད་ཟེར་ནས་བཀའ་གནང་གི་ཡོད་པ་ནང་བཞིན་གྱི་རིམ་པས་རིམ་པས་གང་ལྟར་ཅིག་མི་རིགས་མང་པོ་ཡོད་བསྡད་པའི་རྒྱལ་ཁབ་ཡོད་རེད། དཔེར་ན་རྒྱ་གར་ཆ་བཞག་པ་ན་མི་རིགས་མང་པོ་ཡོད་པའི་རྒྱལ་ཁབ་རེད། མི་རིགས་མང་པོ་ཡོད་པའི་རྒྱལ་ཁབ་ཡོད་པ་ནང་བཞིན་གྱི་དེ་འདྲའི་མི་རིགས་དང་སྐད་ཡིག་མང་པོ་ཡོད་པའི་རྒྱལ་ཁབ་དཔེར་ན་རྒྱ་གར་ཆ་བཞག་པ་ན་སྐད་རིགས་ཐ་དད་དང་མི་རིགས་ཐ་དད་ཡོད་པའི་རྐྱེན་གྱིས་ལམ་སང་ཨ་ནི་རྒྱལ་ཁབ་དེ་སྦོ་ལུག་ཡས་ཀྱི་ཆ་རྐྱེན་འགྲོ་ཡས་ཀྱི་ཁྱབ་པ་རྩ་ནས་ཡོད་མ་རེད། མེད་པ་ཡིན་ཙང་རྒྱ་ནག་གི་ངོས་ནས་ཅིག་གོ་སྐབས་དེ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་གོ་སྐབས་དེ་ཟིན་བྱས་དེ་གནང་ཐུབ་པ་ཡིན་ན་ཨ་ནི་དེའི་བོད་པ་ཚོ་རིམ་པས་གང་ལྟར་ཅིག་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཁོངས་གཏོགས་ལ་ཡ་ང་རང་ཚོ་མ་འོངས་པ་བོད་པ་རང་གི་བདེ་དོན་འདི་ནང་ལ་ཡ་སྒྲུབ་ཐུབ་པ་ཅིག་ཡོང་ས་རེད་བསམ་བསམ་ཅིག་གིས་ད་ལྟ་རེ་བ་རྒྱབ་ཀྱི་ཡོད་རེད་ལ། མ་འོངས་པ་ལ་དེ་སྒྲུབ་ཐུབ་ཡ་གི་དམིགས་ཡུལ་ཡོད་རེད། ད་དེ་མ་བྱུང་པ་ཡིན་ན་ཨ་ནི་བོད་མི་རིགས་དང་རྒྱ་མི་རིགས་གཉིས་འགལ་ཟླའི་གནས་ཚུལ་དེ་ནི་ཆེ་རུ་ཆེ་རུ་འགྲོ་གི་རེད། ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཡིན་ཙང་རིམ་པས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཐོབ་ཐང་ཡོད་པའི་རང་དབང་དང་རང་བཙན་རྩོད་ལེན་ཡོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་ཡས་འདི་གས་དེ་ཤུགས་ཆེན་པོ་ཆགས་ཡས་དེ་2011ནས་བྱུང་བ་རེད། ད་དེ་སྐུ་མདུན་ད་ལྟ་འདི་ཆབ་སྲིད་དབུ་ཁྲིད་ཀྱི་ནས་ཨ་ནི་དགོངས་ཞུ་གནང་པ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་ཅིག་ང་རང་ཚོ་བོད་པ་ཚོ་ཅིག་བོད་པའི་བོད་དོན་ཐོག་ལ་ངོ་རྒོལ་བྱེད་ཡ་དང་ལས་འགུལ་སྤེལ་བ་ཡིན་ནའི་ཡང་སྤྱི་བཏང་ཅིག་གང་ལྟར་ཅིག་ངར་ཤུགས་དང་ཨ་ནི་དྲག་རྩུབ་དང་གང་ཅིའི་ཐོག་ནས་ཁོ་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་རྒྱ་ནག་གི་དཔོན་རིགས་ཆེ་ཁག་དེ་གས་དེ་གནད་འགག་ཡོད་པའི་སྐབས་ལ་ཡ་ངོ་ཚ་བབ་ཡ་མེད་པ་དང་དེ་འདྲའི་གི་ཐོག་ནས་འཛེམ་ཟོན་བྱེད་ཀྱི་ཡོད་རེད། ད་ད་ལྟ་རིམ་པས་རིམ་པས་རིམ་པས་མི་རབས་གསར་པ་དེ་གས་དེ་གི་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཡ་ཨ་ནི་འཛེམ་ཟོན་བྱས་ཏེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། དེ་ཙམ་ནས་ཏུ་ཅི་མ་ལ་ན་གོ་སོང་ན་བྱས་ནས་ད་གང་ལྟར་ཅིག་རྒྱ་ནག་གཞུང་ལ་ཡ་བོད་དོན་དཀའ་ངལ་སེལ་གྱི་གོ་སྐབས་དང་ཆ་རྐྱེན་དེ་གས་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་30འི་རིང་ལ་ཡ་གང་ལྟར་འབད་བརྩོན་དང་ཆ་རྐྱེན་ཆ་ཚང་ཅིག་ཡོད་རེད། ཡིན་ན་ཡང་ད་ཅིག་བསྐྲུན་མ་ཐུབ་པ་བྱས་ནས་ད་ལྟའི་རྒྱ་ནག་གཞུང་གིས་གང་ལྟར་མཁྲེགས་བཟུང་ཁོ་ན་བྱས་པའི་གནད་དོན་རྐྱེན་གྱིས་དཀའ་ངལ་འདི་ལྷག་བསྡད་ཡོད་རེད་གསུངས་པ་རེད། ད་ནང་བཞིན་ད་དཔེར་ན་བོད་ནང་ད་རེས་ཀྱི་ད་ཅིག་ལས་ད་ག་རེ་ཟེར་དགོས་རེད། ད་རང་ལུས་མེར་སྲེག་བཏང་བའི་གི་དོན་ལས་འགུལ་བྱུང་བ་དེ་ནས་བཟུང་ནས་བོད་ནང་ལ་ཡ་ད་ཅིག་བོད་ས་ཡོངས་ལ་ཡ་དྲག་གནོན་གྱི་གནས་ཚུལ་དེ་ ཞེ་པོ་ཅིག་དམ་དྲག་ཆེན་པོ་འདུག་བྱས་ནས་ཡོངས་གྲགས་རེད། ད་ཕྱི་རྒྱལ་གསར་འགོད་ལ་སོགས་པ་དེ་གའི་རྩ་བ་ཉིད་ནས་འགྲོ་མ་བཅུག་པའི་གི་གནས་སྟངས་ཡོད་རེད། ཡིན་ན་ཡང་ད་ཉེ་ཆར་དཔེར་ན་ཅིག་Sky News་གི་གསར་འགོད་པ་ཅིག་རྔ་བ་ཁུལ་ལ་ཡ་ཅིག་ས་ཁ་ཕེབས་ཐུབ་ནས་པར་བརྒྱབ་པ་ཅིག་དུ་བ་ཅིག་ང་ཚོ་ལ་ཡ་ཅིག་འབྱོར་སོང་། འདི་ཅིག་གཟིགས་པ་ཡིན་ན་དེའི་ནང་ནས་བལྟས་དུས་ཙང་ནས་བོད་ནང་ལ་ཡ་དངོས་གནས་དྲང་གནས་བོད་མི་ཚོ་ད་ག་འདྲ་ཅིག་དམག་ས་ཅིག་ནང་སླེབས་པའི་བཟོ་འདྲ་པོ་ཅིག་ག་འདྲ་ཅིག་དམག་ས་མདུན་མ་ཅིག་ནང་སླེབས་པའི་བཟོ་འདྲ་ཅིག་ག་འདྲ་དྲག་གནོན་ཧ་ཅང་ཤུགས་ཆེན་པོ་ཅིག་དེ་འདྲའི་ཅིག་གི་ནང་ལ་ཡ་གནས་སྟངས་ཅིག་འོག་ལ་ཡོད་རེད། ཡིན་ན་ཡང་དཔེར་ན་ད་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་འདི་ད་ལྟ་ཡང་མུ་མཐུད་ནས་ཡོང་བསྡད་པ། དཔེར་ན་ད་རང་ང་ཚོ་གསར་འགྱུར་འདི་མར་རྒྱང་སྲིང་བྱེད་ཀྱི་དུས་ཚོད་མ་བྱེད་གོང་ཙམ་ལ་ཡ་ད་ད་རིང་ཨ་མདོ་རེབ་གོང་ནང་ལ་ཡ་ཨ་ནི་ཅིག་རང་ལོ་36་ཡིན་པ་ཅིག་གིས་ད་མེ་སྲེག་བཏང་བའི་གནས་ཚུལ་དེ་བྱུང་བསྡད་ཡོད་རེད། དེ་འདྲའི་གནས་སྟངས་ཡོད་ཀྱི་ཡོད་ཀྱི་ལ་བོད་མི་ཚོས་ད་ཅིག་གང་ལྟར་ག་རེ་ཟེར་དགོས་རེད། དེ་འདྲའི་གི་ལས་འགུལ་ཅིག་གནང་བསྡད་ཡས་འདི་གིས་ག་རེ་མཚོན་བསྡད་ཀྱི་ཡོད་རེད། འདི་གིས་རྒྱ་ནག་གཞུང་ལ་ཡ་ཅིག་དངོས་གནས་ཅིག་བསམ་བློ་བཏང་བའི་ད་ར་བ་ཅིག་ད་ཁོ་རང་ཚོ་ལ་སློབ་གསོ་ར་ཅིག་ག་རེ་སྤྲད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ད་ག་འདྲ་ཅིག་ད་ལྟ་འདས་པའི་ད་ལོ་2011་རེད། ལྷག་པར་དུ་2011་དང་ད་ནི་འདི་2012་ཀྱི་ལོ་ཤར་བ་ནས་བཟུང་ནས་རང་ལུས་མེ་སྲེག་བཏང་མཁན་གྱི་མེ་སྲེག་བཏང་མཁན་གྱི་ད་ག་འདྲ་ཅིག་དཔའ་བོ་དེ་གི་དེ་དངོས་གནས་དྲང་གནས་ད་སྙིང་སྟོབས་ད་བསམ་གྱིས་མི་ཁྱབ་པ་ཅིག་རེད། ད་ནི་ངའི་རྩོམ་ཤོག་དེ་ནང་ལ་བྲིས་ཡོད། འཛིན་སྐྱོང་གི་ག་འདྲ་གཞུང་འཛིན་སུ་དང་སུ་ཡིན་ནའི་ག་འདྲ་ཅིག་མི་སྒེར་པ་ཤི་བ་ལ་མི་ཞེད་མཁན་གྱི་ཨ་ནི་གི་ལས་འགུལ་ལ་ཡ་ཨ་ནི་གདོང་ལེན་གང་ལྟར་ཆ་ཚང་བྱེད་ཐུབ་ཡ་ཡོད་མ་རེད། ངས་རྩོམ་ཤོག་ནང་ལ་བྲིས་ཡོད་ལ། ད་དེ་དངོས་གནས་དྲང་གནས་ད་དེ་ཕྱོགས་གཅིག་ནས་གང་ལྟར་ཅིག་ཚུལ་མཐུན་གྱི་ཐོག་ནས་གང་ལྟར་བོད་པའི་རེ་འདུན་སྐོར་ལ་སྐད་འབོད་བྱས་པ་དེ་འདྲ་བྱུང་བ་ན་ལམ་སང་བཙོན་བཟུང་བྱས་གོ་སྐབས་རྩ་ནས་སྤྲད་ཀྱི་མེད་དུས་ག་ལ་ཨ་ནི་རྩོམ་ཤོག་དང་དེ་འདྲའི་གི་ཐོག་ནས་ནི་རང་དབང་སྨྲ་བརྗོད་ནི་ཡོད་མ་རེད། ད་དེ་འདྲའི་མེད་དུས་ག་ལ་ད་ཐབས་ལམ་རྩ་ནས་ཡོད་མ་རེད་བ། ད་ཐབས་ལམ་མེད་པ་ཡིན་ཙང་ད་ཡིན་ནའི་ང་ཚོས་མཁྱེན་དགོས་ཡ་གི་གནད་འགག་ཅིག་ག་རེ་འདུག་ཟེར་ལབ་ན། ད་ལྟ་རང་ལུས་མེར་སྲེག་བཏང་མཁན་གྱི་ངོ་རྒོལ་གནང་མཁན་ཚོ་ཆ་བཞག་པ་ཡིན་ནའི་སོ་སོའི་སྲོག་བློས་བཏང་བཞག་པ་མ་གཏོགས་གཞན་གྱི་སྲོག་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་ཙང་རང་བཙན་དང་ཅིག་རང་དབང་དང་དེ་འདྲའི་གི་ཐོག་ལ་ཡ་འཐབ་རྩོད་བྱེད་མཁན་གྱི་ལས་འགུལ་མི་རིགས་གཞན་དག་གི་ལས་འགུལ་དང་ད་ལྟ་ང་ཚོའི་བོད་པའི་ལས་འགུལ་གཉིས་པོ་དེ་རྩ་ནས་འདྲ་གི་ཡོད་མ་རེད། ང་རང་ཚོ་བོད་པའི་ལས་འགུལ་དེ་ད་དུང་གི་ངས་འཚེ་བ་མེད་པའི་ཐབས་ལམ་ཡིན་པ་ངོས་འཛིན་ཞུ་གི་ཡོད། དཔེར་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཡིན་ན་ངས་འཚེ་བ་མེད་པའི་ཐབས་ལམ་ཡིན་པ་ངོས་འཛིན་ཞུ་གི་ཡོད། གང་ཟེར་ན་འཚེ་བ་ཟེར་ལབ་དུས་གཞན་ལ་འཚེ་བ་དེ་གཙོ་བོ་བརྩི་དགོས་རེད་བ། གཞན་ལ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ། དུས་རྒྱུན་ང་རང་ཚོ་གཞུང་ནས་བཤད་པའི་སྐབས་ལ་ཡ་ཚུལ་ཁྲིམས་ཀྱི་མཚན་ཉིད་བཞག་དུས་སྐབས་ལ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ལབ་དུས་སྐབས་ལ་གཞན་ལ་གནོད་པའི་གི་ལས་གཞན་གྱི་ཚེ་དང་སྲོག་ལ་གནོད་པའི་ལས་འགུལ་བརྩམ་གྱི་ཡོད་མ་རེད། རང་གི་སྲོག་བློས་བཏང་བྱས་གང་ལྟར་ངོ་རྒོལ་གྱི་ལས་འགུལ་གནང་པ་ཡིན་ཙང་ངའི་ངོས་ནས་འདི་འཚེ་བ་ཅན་གྱི་ལས་འགུལ་ལ་ངོས་འཛིན་ཞུ་གི་མེད། ད་ཡིན་ནའི་རིམ་པས་རིམ་པས་རིམ་པས་ད་དུང་ཨ་ནི་འུ་ཐུག་པ་ཡིན་ན། ད་ཐབས་ལམ་དེ་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མ་ཡོད་དེ་ཞུ་ཁག་པོ་རེད་བ། ད་ཡིན་ནའི་དེ་འདི་གང་ལྟར་ཅིག་རྒྱ་ནག་གཞུང་གི་ངོས་ནས་མཁྱེན་དགོས་ཡ་ཅིག་ག་རེ་ཟེར་ལབ་པ་ཡིན་ན། ད་ད་ལྟ་དེ་དང་དེ་འདྲ་བའི་གང་ལྟར་བོད་པའི་བདེ་དོན་གྱི་ཐོག་ལ་ཡ་ངོ་རྒོལ་དང་སྐད་འབོད་དང་ཨ་ནི་རྔམ་སྟོན་ཁྲོམ་སྐོར་དང་ཨ་ནི་ལྷག་པར་དུ་གང་ལྟར་ཅིག་རང་ལུས་མེར་སྲེག་གི་ཐོག་ནས་ངོ་རྒོལ་བྱེད་ཡ་དེ་ཚོའི་རིགས་དེ་གང་ལྟར་མཚམས་ཆད་ཀྱི་མ་རེད། མཚམས་ཆད་ཀྱི་མ་རེད། ད་ཡང་ན་ནི་གང་ལྟར་ཅིག་བོད་ས་ཁུལ་ལ་ཡོད་པའི་བོད་རིགས་ཚང་མ་མེད་པ་བཟོ་རྒྱུ་རེད་མ་གཏོགས། གང་ལྟར་དེ་འཇར་མ་ནི་གི་ནཱ་ཛི་འཇར་མ་ནི་གི་ཇིའུ་མི་རིགས་གང་ལྟར་ས་ཡ་ཁ་ཤས་ཤིག་མེད་པ་བཟོས་པ་ནང་བཞིན་གྱི་ཅིག་གང་ལྟར་མེད་པ་བཟོས་ན་ནི་གནས་ཚུལ་གཅིག་རེད་མ་གཏོགས། དེ་མེད་པ་མ་བཟོས་པའི་གཞུག་གུ་དེ་བཟོ་ནི་ཐུབ་ཀྱི་མ་རེད། གང་ལྟར་དེ་གཞུག་གུ་དེ་བོད་མི་རིགས་གནས་ཚར་བའི་གཞུག་གུ་དེ་སོ་སོའི་མི་རིགས་ལ་གཅེས་སྐྱོང་མ་བྱས་གཅེས་པོ་མེད་པ་དང་ཞེན་ཁོག་མེད་པ་ཡོད་མ་རེད། ལྷག་པར་དུ་ང་ཚོ་བོད་མི་རིགས་འདི་ལོ་རྒྱུས་ལྡན་པའི་མི་རིགས་རྙིང་པ་ཅིག་ཡིན་པའི་སྐབས་ལ་ཡང་ང་ཚོ་དྲན་པ་དང་མ་སོང་ནས་མི་རྒན་གོག་རྒན་གོག་གི་མི་རབས་མང་པོའི་དྲན་པ་ཡོད་པ་ནང་བཞིན་གྱི་དྲན་པ་ཡོད་པའི་མི་རིགས་ཅིག་ཡིན་དུས་ག་ལ་སྤོབས་པ་ཡོད་རེད། རིག་གཞུང་ཚད་མཐོ་པོའི་ག་ད་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་དུས་ག་ལ་མི་རིགས་རྙིང་པ་རེད། མི་རིགས་རྙིང་པ་ཡིན་ཙང་ད་རྒྱ་མིས་རྒྱ་ནག་གི་ངོས་ནས་དྲག་གནོན་ག་རེ་བྱས་ནས་མ་བྱས་ནས་ད་ཚང་མ་མེད་པ་ཅིག་སྲོག་ཐོག་བཏང་ན་གནས་ཚུལ་གཅིག་རེད་མ་གཏོགས་གཞན་བོད་མི་རིགས་ཀྱི་འཐབ་རྩོད་དེ་གནས་རྒྱུ་རང་རེད། དེ་གནས་རྒྱུ་ཡིན་ཙང་ད་ལྟའི་གནས་གདོང་ལེན་གནང་སྟངས་དེ་ནང་བཞིན་བྱས་པ་ཡིན་ན། ག་ཚོད་དྲག་གནོན་གནང་པ་ཡིན་ནའི་དེའི་ཚོད་ཀྱི་ཕ་ནང་ངོས་ནས་བོད་པའི་ངོས་ནས་དེ་ལན་རྒྱག་ཡས་དེ་ད་ཤུགས་ཆེ་རུ་ཆེ་རུ་དང་ངར་རུ་ངར་རུ་དང་ཨ་ནི་ག་རུ་ནས་ཐབས་ལམ་ག་རེ་ག་གི་ཕྱོགས་ལ་འགྲོ་གི་ཡོད་མ་ཡོད་ཞུ་ཐུབ་མ་རེད། ད་ཡིན་ནའི་གནད་འགག་ལྟེ་བ་ཅིག་འདི་རེད་ཤག་ངས་རྒྱ་ནག་གཞུང་གིས་གང་ལྟར་ཅིག་བོད་པའི་ཐོག་ལ་ཡ་དགོངས་པ་བཞེས་སྟངས་དང་ཨ་ནི་ཕྱག་ལས་གནང་སྟངས་དེ་འདུག་བརྟག་པ་བྱས་པས་ན་མང་པོ་ཅིག་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་ཚོ་དང་ཁོ་ཚོའི་བསམ་བློ་བཏང་སྟངས་ཀྱི་ འོག་ལ་འགྲོ་བྱས། ད་ཅིག་བོད་མི་རིགས་དང་འབྲེལ་བ་བྱེད་པའི་སྐབས་ལ་ལམ་སང་རྒྱ་ནག་གཞུང་གི་ལས་བྱེད་པ་ཚོ་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་ཚོ་ལ་ཡང་བཀའ་འདྲི་དང་དེ་འདྲ་བཀའ་སློབ་ཞུ་གི་མེད་འགྲོ་དྲན་གྱི་འདུག་ད་དེ་བྱས་པས་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་ཚོ་གིས་ཁོ་རང་ཚོ་ཅིག་མི་རིགས་མི་འདྲ་བའི་ས་གནས་ལ་ཡ་ཅིག་འཇམ་ལྷིང་དང་ཨ་ནི་ཅིག་རྩོད་པ་དང་རྙོག་དྲ་མེད་པ་ཡིན་ན་ཁོ་ཚོས་ད་གས་འགྲིག་གི་ཡོད་པའི་བཟོ་འདྲ་ཅིག་མ་གཏོགས། ཅིག་མི་རིགས་དེའི་གི་བདེ་དོན་ག་རེ་ཡིན་མ་ཡིན། ཕུགས་ཀྱི་ཨ་ནི་མི་རིགས་ཕན་ཚུན་གྱི་འགལ་ཟླ་སེལ་ཐབས་དང་དེ་ཚོའི་ཐོག་ལ་ཡ་ཁོ་ཚོ་བསམ་བློ་བཏང་གི་ཡོད་མ་རེད། ཁོ་ཚོ་ཁོ་རང་སོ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 འི་ཅིག་ལས་ཁུངས་ཀྱི་ས་རྐུབ་བཀྱག་ཟིན་བྱས་དེ་བྱེད་ཀྱི་ཡོད་དུས་ག་ལ་ངས་སྐྱོན་ཆེ་ཤོས་ཅིག་འདི་ནས་མཐོང་གི་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་དཔེར་ན་ང་རང་ཚོ་འདས་པའི་ལོ་རྒྱུས་ལ་ཡ་ཞི་མོལ་ད་གྲོས་མོལ་ཐེངས་མ་2002་ནས་གྲོས་མོལ་ཐེངས་མ་དགུ་ཙམ་གནང་པ་རེད་དེ། གྲོས་མོལ་གནང་སའི་གི་ཕ་ནང་ངོས་ཀྱི་རྒྱ་ནག་གཞུང་གི་སྐུ་ཚབ་དེ་ཚང་མ་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་རྐྱང་རྐྱང་རེད་འདུག་ད་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་ཁོ་རང་ཚོའི་བསམ་བློ་བཏང་སྟངས་དེ་ཏན་ཏན་གང་ལྟར་ཡག་པོ་ཡོད་པ་ཅིག་རེད་མི་འདུག་ལགས། དེ་ནས་དོན་གཅོད་པ་ལགས། དེ་དང་འཕྲོས་ནས་ད་ལྟ་དཔེར་ན་ཅིག་རང་ལུས་མེར་སྲེག་བཏང་བའི་གནད་དོན་འདི་ཐོག་ལ་ཡ་རྒྱ་ནག་གཞུང་ཕྱོགས་ནས་འགྲེལ་བཤད་རྒྱག་སྟངས་འདི་དཔེར་ན་ད་ཕྱི་ལོ་2009་ལོར་ཐོག་མར་བཀྲ་བྷེ་ལགས་ཀྱིས་ད་ཅིག་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བའི་སྐབས་ལ་ཡ་འགྲེལ་བཤད་རྒྱག་སྟངས་དང་ཁོང་ཚོས་ད་ཅིག་ལྟ་སྟངས་རེད། དེའི་རྗེས་ལ་ད་ཕྱི་ལོ་2011་ལོ་ལ་ཡ་ལས་འགུལ་བྱུང་བ་དེ་གས་ལ་ཡ་དཔེར་ན་སྐབས་རེ་ཅིག་ད་ཐོག་མ་དེ་བ་ཡིན་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ལས་ཀ་བཙུགས་ཡས་ད་ནི་བཙན་བྱོལ་བོད་མིའི་གི་བརྒྱུད་སྐུལ་བྱས་པ་རེད་ཟེར་འགྲོ། ད་ག་ནང་བཞིན་དེའི་རྗེས་དེ་བ་ཅིག་ལ་ཡང་དེ་བ་ཅིག་ལ་ཡང་འགྲེལ་བཤད་གཞན་དག་རེ་ཞིག་བརྒྱབ། ཨ་ནི་ད་སྐབས་རེ་སྐབས་རེ་དེ་ག་རེ་ཟེར་དགོས་རེད། འཇིགས་སྐུལ་རིང་ལུགས་པའི་ལས་འགུལ་རེད་ཟེར། ད་ག་ནང་བཞིན་སྐབས་སྐབས་ལ་ཡང་ནང་པའི་ལྟ་བ་དང་འགལ་བ་རེད་ཟེར། ད་ག་འདྲ་འགྲེལ་བཤད་སྣ་ཚོགས་ཤིག་ཡང་སྐབས་གཅིག་ལ་ཡང་བར་ལམ་གཅིག་ལ་ཡང་འགྲེལ་བཤད་གང་ཡང་མེད་པ་ཅིག་འདུག་ཁ་ཁུ་སིམ་མེར་བསྡད་བསྡད་མཁན་རུ་གནས་སྟངས་ཅིག་དེ་འདྲའི་ཅིག་ལ་ཡང་བར་ལམ་གཅིག་ནས་ད་ཡང་ཅིག་དཔེར་ན་ཅིག་ཉེ་ཆར་རང་དཔེར་ན་ཅིག་རྔ་བ་རང་སྐྱོང་ཁུལ་གྱི་རྒྱ་རིགས་དཔོན་རིགས་མཐོ་ཤོས་ད་ལྟ་འདི་གི་བཤད་ལ་བྱས་པ་ཡིན་ན་ད། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དེ་གས་དེ་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཆ་འཇོག་བྱེད་མ་འོས་པའི་མི་རྒྱབ་ལྗོངས་དེ་འདྲ་རེད་ཟེར། ཡང་མིན་ན་ཁྲིམས་འགལ་ནག་ཉེས་ཅན་དེ་འདྲ་རེད་ཟེར། ད་ནང་བཞིན་ལྷག་པར་དུ་དཔེར་ན་ད་ཉེ་བའི་ཆར་ལ་ཚེ་རིང་སྐྱིད་དཔེར་ན་ཅིག་རང་སྲོག་མི་ཚེ་སློབ་གྲྭ་ཁུངས་མ་འཁྱོལ། སློབ་གྲྭའི་ནང་དཀའ་ངལ་འཕྲད་ནས་ད་སློབ་སྦྱོང་དཀའ་ངལ་འཕྲད་དེ་འདྲའི་གང་ལྟར་ཁོང་ཚོས་ཀྱི་འགྲེལ་བཤད་སྣ་ཚོགས་རྒྱག་ཡས་ཀྱི་སྲིད་བྱུས་ཟིན་བསྡད་དེ། ཁོ་རང་ཚོས་ཀྱི་རེ་བ་ར་བ་དང་དེ་འདྲའི་གི་ད་ཅིག་འགྲེལ་བཤད་དེ་འདྲའི་རྒྱབ་བསྡད་ཡས་ཀྱི་སྲིད་བྱུས་ཀྱི་ཕུགས་བསམ་ར་བ་ཅིག་ག་རེ་རེད་དགོངས་ཀྱི་འདུག་ད་ངས་འདུག་བལྟས་པ་ཡིན་ན། ཁོ་རང་ཚོས་ད་ནི་རང་ལུས་མེ་སྲེག་བཏང་ཡས་ཀྱི་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་གི་རྩ་བའི་དམིགས་ཡུལ་གང་ཡིན་མིན་དང་དེའི་ཐོག་ལ་བོད་པ་སྤྱི་ཡོངས་ནས་གཟིགས་ཚུལ་ག་རེ་ཡོད་མ་ཡོད་སྐོར་ལ་ཡང་ཡག་པོ་མཁྱེན་གྱི་ཡོད་རེད། རེད་དེ་ཡིན་ནའི་ད་དེ་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གི་འགྲེལ་བཤད་རྒྱག་དགོས་རྒྱུ་མཚན་གང་ཡིན་ཟེར་ན། ངས་འདུག་བལྟས་པ་ཡིན་ན་ད་རྒྱ་ནག་གི་ས་གནས་ལས་བྱེད་པ་ཡིན་ན་འདྲ་འདུག་དབུས་གཞུང་གི་ལས་བྱེད་པ་ཡིན་ན་འདྲ་འདུག་ད་ཁོ་ཚོ་ཅིག་འཇིགས་སྣང་བྱེད་ས་གི་ཅིག་སེམས་འཚབ་བྱེད་ས་གི་གནད་དོན་ལྟེ་བ་ག་རེ་ཟེར་ལབ་པ་ཡིན་ན། ད་ཅིག་རྒྱ་ནག་མི་རིགས་དཀྱུས་མ་ཚོ་གི་ཧན་མི་རིགས་ཚོ་གི་ཨ་ནི་བོད་པའི་ས་ཁུལ་ནང་ལོགས་ལ་ཡ་རང་ལུས་མེར་སྲེག་བཏང་གི་ཡོད་པའི་གནས་ཚུལ་དེ་གི་དེ་ག་ཚོད་གོ་བ་ཡིན་ནའི། དེའི་རྐྱེན་གྱིས་ཁོ་ཚོ་ཅིག་སེམས་འཚབ་ཡོང་ཡ་དང་། ཨ་ནི་ཅིག་འཇིགས་སྣང་ཡོང་ཡ་དང་། ཨ་ནི་ཅིག་བོད་ས་ཁུལ་ལ་ཡ་ཧན་མི་རིགས་ཀྱི་ཚོང་པ་དང་ཚོང་ཁང་དང་དེ་འདྲའི་གི་ཐོག་ལ་ཡ་ཡང་ཅིག་བདེ་འཇགས་མེད་པའི་གནས་ཚུལ་ཆགས་ཡ་དང་དེ་འདྲའི་གི་ད་གཙོ་བོ་འདི་དངངས་སྐྲག་བྱས་བཞག་པ་མ་གཏོགས། ཅིག་བོད་པ་མི་རིགས་རང་ལ་ཡ་ཅིག་བོད་པ་རང་གི་ཆེད་དུ་བདེ་དོན་བསམ་བཏང་བྱས་ད་ཅིག་རང་ལུས་མེར་སྲེག་བཏང་མཁན་དེ་གི་དེ་ག་དུས་ཉུང་རུ་བཏང་ཡ་དང་། ཨ་ནི་བོད་པ་ཚོ་བདེ་འཇགས་ཡོང་ཡ་གི་ཀུན་སློང་མ་རེད། ངས་འདུག་བལྟས་པ་ན་ཁོ་རང་ཚོ་ད་གཙོ་བོ་ཞེད་ས་དེ་ག་ནི་ཧན་མི་རིགས་ཚོ་ལ་ཞེད་ཀྱི་ཡོད། ད་ཧན་མི་རིགས་ཚོ་གི་དེའི་ཐོག་ལ་བསམ་ཚུལ་ག་འདྲ་ཅིག་ཡོང་གི་རེད། ད་དེ་ཡིན་ཙང་ད་དེ་དེ་གི་དེ་ནི་ག་ད་ཁུངས་མེད་རེད། སྤྱི་ཚོགས་ནང་ལོགས་ལ་འཇོན་ཐང་མེད་མཁན་གྱི་མི་རེད་འདུག་ཟེར་བྱས་པ་ད་དབྱིན་ཇི་སྐད་ཆ་དང་མ་སོང་ནས་ཌི་སི་མིས་བྱས་བྱས། ག་ད་ཨ་ནི་མཐོང་ཆུང་དང་འདི་འདྲ་བཏང་བཞག་པས་ན་ཨ་ནི་ཧན་མི་རིགས་རྒྱ་ནག་མི་རིགས་དཀྱུས་མ་ཚོ་གི་ཨ་ནི་འདིའི་ཐོག་ལ་ཡང་བསམ་ཚུལ་མ་ཡོང་ཡ་ཅིག་ད་གཙོ་བོ་དེ་རེད། ག་ད་ཇི་ལྟར་གནས་ཚུལ་བཀག་སྡོམ་བྱེད་དགོས་ཡ་དེ་གཙོ་བོ་ག་ད་རྒྱ་མི་དཀྱུས་མ་ཚོ་གི་དེའི་རིགས་དེ་མ་མཐོང་ཡ་དང་མ་རྟོགས་ཡ་དང་འདི་ཚོ་ལ་ཡ་ད་ཁོ་ཚོ་གཙོ་བོ་དེ་ཤུགས་རྐྱེན་དེའི་ཐོག་ལ་རྒྱག་གི་ཡོད་པ་རེད། རྒྱག་གི་ཡོད་པ་ཞིག་ངས་མཐོང་གི་འདུག་ལགས། བྱས་ཙང་ད་དཔེར་ན་དེ་འདྲའི་གི་ད་དམིགས་ཡུལ་ཅིག་བཅངས་ནས་དེ་བྱེད་ཀྱི་ཡོད་པ་ཡིན། ད་དེ་རིང་ཁ་སང་ད་བརྒྱུད་ལམ་དང་དེ་འདྲའི་དེ་ག་ལ་གང་འཚམ་གསལ་པོ་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་དེ་གས་དེ་ཕར་ད་འགྲོ་འོང་དང་དེ་འདྲའི་ཐོག་གནས་ཚུལ་ཤེས་རྟོགས་དེ་འདྲའི་ཆ་རྐྱེན་ཡོད་རེད། དེ་འདྲའི་གི་ད་དཔེར་ན་ཅིག་འགྲེལ་བཤད་རྒྱག་ཡས་ཀྱི་སྲིད་ཇུས་ཟིན་མེད་དེ་ཁོ་རང་ཚོ་ལ་ཡ་ད་ཅིག་རྒྱུན་རིང་ལ་ག་ཚོད་ཅིག་ཕར་ཁུངས་འཁྱོལ་ཐུབ་རེད་དགོངས་འདུག་ད་ལྟ་ད་ཁུངས་འཁྱོལ་ཡ་ཡོད་མ་རེད། ད་དེ་ཁ་ཚ་དགོས་གཏུགས་ཀྱི་ཅིག་རྨ་ལ་ཡ་ཕྱི་ལོགས་ལ་སྨན་བཏབ་བཏབ་ཅིག་བྱུགས་བཞག་པའི་བཟོ་འདྲ་ཞིག་མ་གཏོགས། ད་མ་གཞི་གཙོ་བོ་ས་གནས་ཀྱི་ལས་བྱེད་པ་འདི་གིས་ཁོ་རང་ཚོའི་གོང་མ་ཚོ་ལ་ཡ་གསལ་བཤད་སྙིང་རྗེ་པོ་ཅིག་བྱས། ད་སྤྱི་བཏང་དམར་པོའི་སྤྱི་ཚོགས་ནང་འགྲོ་སྟངས་ད་ག་རེད་པ། ཨ་ནི་དེའི་གོང་མ་དེ་གིས་ཁོ་རང་ཚོའི་གོང་མ་དེ་ལ་ཡ་གསལ་བཤད་སྙིང་རྗེ་པོ་ཅིག་བྱས། ཨ་ནི་ཅིག་གཙོ་བོ་ས་གནས་ལ་ཡ་ཨ་ནི་ཅིག་ཉེན་རྟོག་པ་དང་དམག་མི་ཤུགས་ཆེན་པོ་བཏང་བྱས། ཨ་ནི་གང་ལྟར་ཅིག་ལམ་སང་རྙོག་དྲ་ཤུགས་ཆེན་པོ་མ་ཡོང་ཡག་གི་ཐབས་ཤེས་ཅིག་བྱས། ཨ་ནི་གང་དེ་འགྲེལ་བཤད་དེ་ གང་ལྟར་སྙིང་རྗེ་པོ་རྒྱབ་བྱས། དེ་གི་དེ་མི་རྒྱབ་ཆུང་ཁ་ཤས་ཅིག་གི་ལས་ཀ་རེད། རྒྱབ་སྐྱོར་མང་པོ་ཡོད་མ་རེད། ཁྱབ་ཆེན་པོ་འགྲོ་གི་མ་རེད། ག་གེ་བརྩི་མཐོང་བྱེད་དགོས་ཡ་ཡོད་མ་རེད། འདུག་སེ་ཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་དེ་ཁོ་ཁ་ཚ་དགོས་གཏུགས་ཀྱི་ཁ་ཐུག་ཁ་ཐུག་གི་ཐབས་ལམ་རེད་མ་གཏོགས་ཕུགས་ནས་ཁུངས་འཁྱོལ་ཡོད་མ་རེད། ད་གང་ལྟར་དེ་ངའི་ཡིན་ཙང་ངའི་རྩོམ་ཤོག་དེ་ནང་ལོགས་ལ་ཡ་གནད་དོན་གཙོ་བོ་ག་རེ་ཞུས་ཡོད་ཟེར་ལབ་ན། ད་གང་ལྟར་རྒྱ་རིགས་ཚོ་རྒྱ་ནག་སྐམ་ས་ཆེན་པོ་ལ་ཡ་འཛམ་གླིང་སྤྱིའི་ཐོག་ནས་མཐོང་དགོས་མཁན། མཐོང་ཡོད་དགོས་ན་བསམ་བསམ་གྱི་ཡིད་སྨོན་ཡོད་མཁན་དང་། ལྷག་པར་དུ་ནི་ད་རྒྱ་ནག་གི་རྒྱལ་ཁབ་འདི་དཔལ་འབྱོར་དང་གང་ཅིའི་ཆ་ནས་གང་ལྟར་རྒྱལ་ཁབ་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་ཁབ་གནད་ཡོད་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་གནད་ཡོད་དེ་ཆགས་པའི་གི་མཉམ་པོ་ལ་ཡ་ཨ་ནི་དེའི་གང་ལྟར་ཅིག་མི་ཕྱི་ལོགས་ནས་མི་གི་རྒྱ་ནག་ཐོག་ལ་ཨ་ནི་མཐོང་ཚུལ་སྡུག་ཅག་ཡོང་ཡས་ཀྱི་ཆ་རྐྱེན་གཅིག་དེ་ད་བོད་དོན་ཐོག་ལ་ཡ་དྲང་པོ་མ་གནང་པ་དང་ཡག་པོ་མ་གནང་པ་དེ་ཆགས་ཀྱི་ཡོད་དུས་ག་ལ། ད་དེའི་ཨ་ནི་ཐབས་ལམ་དེ་ད་ལྟ་ཡག་པོ་ཅིག་བཙལ་མ་ཐུབ་པས་ན། ད་ལྟའི་རྒྱ་ནག་དམར་ཤོག་ཚོགས་པ་དང་ཨ་ནི་དེ་གཞི་ལ་བཞག་པའི་དབུས་གཞུང་གི་ཕྱག་ལས་གནང་སྟངས་དེ་གཞི་བཞག་བྱས་པ་ཡིན་ན། ཨ་ནི་མི་རིགས་ཐ་དད་ཀྱི་རྒྱ་རིགས་དང་བོད་རིགས་ཀྱི་མི་རིགས་ཐ་དད་ཀྱི་ལྟ་བ་དང་འགལ་ཟླའི་ལམ་ལུགས་དེ་རིམ་པས་རིམ་པས་སྡུག་རུ་སྡུག་རུ་སྡུག་རུ་མ་གཏོགས་འགྲོ་ཡ་མི་འདུག་ཨ་ནི་རྒྱ་ནག་ཁ་བྲལ་བཏང་ཡས་དེ་ཆ་རྐྱེན་ཁོ་ཚོས་བཟོ་གི་འདུག་ཟེར། ངས་གཙོ་བོ་དེ་ཡིན་ལགས། ལགས་སེ། དེ་ནས་ང་ཚོ་ད་ཞལ་པར་བཏང་གནང་མཁན་ཚོ་རྩ་ནས་ཨ་ནི་ད་ཞལ་པར་ཞུས་ནས་ཕར་ཚུར་བགྲོ་གླེང་ཞུ་ཡས་དེ་ཡིན། དེ་དང་པོ་དེ་ལ་ཡ་རྡ་རམ་ས་ལ་ནས་ཕལ་ཆེར་ཆོས་སྲུང་སྒྲོལ་མ་ལགས་གསུང་དགོས་ས་རེད། ཕལ་ཆེར་རྡ་རམ་ས་ལ་ནས་ཞལ་པར་ཞིག་འདུག་འདི་གསུང་རོགས་གནང་། ལགས་སོ། ངའི་མིང་ལ་ཆེ་ཚང་བསྟན་པ་ཞུ་གི་ཡོད། ཨ་ནི་ངའི་ཁ་སང་དེ་ལ་ཨ་ནི་དྲི་བ་ཅིག་ཕུལ་ཡས་ཡོད། ཨ་ནི་ད་ལྟ་གི་ངའི་བསམ་ཚུལ་རང་ཡིན། ཨ་ནི་རྒྱ་ནག་གི་འདི་འདྲའི་གི་ཨ་ནི་དྲག་པོ་གི་སྲིད་བྱུས་ཟིག་འཛིན་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་བོད་པ་གི་གནད་དོན་མ་ཡིན་པ། ཨ་ནི་རྒྱ་ནག་མི་མང་གི་སོང་དེ་ཟིག་གི་གུང་ཁྲན་ཏང་ཁོ་རང་ཚོགས་པ་ཁོ་རང་ལ་ཨ་ནི་མིག་གིས་བལྟས་བསྡད་ཡོད་དེ་ཞེད་སྣང་བྱས་ནས། ཨ་ནི་དེའི་ཁ་ཕྱོགས་དེ་བསྒྱུར་ཡ་ལ་ཆེད་དུ་ཨ་ནི་ང་ཚོ་བོད་པ་ལ་དྲག་གནོན་བྱས། མི་རིགས་བར་གྱི་དབྱེ་འབྱེད་བྱས། ཨ་ནི་རྒྱ་ནག་མི་མང་གི་སེམས་ཁམས་དེ་ཚུར་བསྒྱུར། རྒྱལ་སྤྱིའི་སྟོབས་ཤུགས་དེ་དང་ཨ་ནི་ཕྱི་ཕྱོགས་ཀྱི་སོང་དེ་ཟིག་གསར་འགྱུར་དེ་ཚོ་སོང་བཀག་སྡོམ་བྱས། ཨ་ནི་དེ་རྒྱ་ནག་མི་མང་གི་གུང་ཁྲན་ཏང་ཁོ་རང་གི་ཚོགས་པ་ལ་ཨ་ནི་རྒྱབ་སྐྱོར་འཚོལ་ཡ་གི་ཆེད་དུ་སོང་དེ་ཚོ་བོད་པ་དེ་ལ་ཨ་ནི་འདི་འདྲའི་གི་སྲིད་བྱུས་འཛིན་སྟངས་དང་། ཨ་ནི་ཁོ་རང་གི་གུང་ཁྲན་ཏང་གི་སྲིད་དབང་འཚོལ་ཡ་དེ་གི་ཆེད་དུ་སོང་དེ་ཚོ་ག་རེ་བྱེད་གི་ཡོད་རེད་ཟེར་ན། ཁོ་ཚོ་གསར་འགྱུར་གནས་ཚུལ་ཛ་དྲག་པོ་བཟོས། གནས་ཚུལ་དེ་གི་ཁ་དེ་སོང་དེ་ཚོ་བོད་ནང་ལ་བསྒྱུར་ཡིན་ནས་རྒྱ་ནག་མི་མང་གི་གུང་ཁྲན་ཏང་ལ་མིག་གིས་ལྟ་ཡ་གི་ཕྱོགས་དེ་སོང་དེ་ཚོ་བོད་ནང་བསྒྱུར་ཡ་གི་ཨ་ནི་འདི་འདྲའི་ཅིག་མཐོང་གི་འདུག་ཨ་ནི་དེ་སྐད་གསང་རྒྱུ་གི་ཨ་ནི་བསམ་ཚུལ་ག་རེ་ཡོད་ན་ངས་དེ་དྲི་བ་ཅིག་ཞུ་ཡིན། ཕལ་ཆེར་འདི་འདི་ཏན་ཏན་ཡིན་གྱི་རེད། ལགས་སེ། ལགས། འདི་ཏན་ཏན་ཡིན་གྱི་རེད། ད་ནི་འདི་རྒྱ་ནག་གུང་ཁྲན་ཏང་གི་གང་ལྟར་རྩ་བའི་གང་ལྟར་རྒྱ་ནག་གི་རྒྱལ་ཁབ་ཀྱི་གཞུང་གི་འཛིན་སྐྱོང་དེ་གུང་ཁྲན་ཏང་གི་འཛིན་སྐྱོང་ཡིན་དུས་ག་ལ། གུང་ཁྲན་ཏང་གི་འཛིན་སྐྱོང་དེ་སྔས་མ་ཡིན་ན་གུང་ཁྲན་གྱི་ལྟ་བ་འཁྱེར་བྱས། ལྟ་བ་གཞི་ལ་བཞག་པ་མི་མང་ཡོངས་རྫོགས་ཀྱི་མི་མང་ཤུགས་ཆེ་བ་གི་གུང་ཁྲན་གྱི་ལྟ་བ་ལ་ཡང་ཡིད་སྨོན་དང་ཡིད་ཆེས་བྱས་པའི་རྐྱེན་གྱིས་ཨ་ནི་འདིའི་ཐོག་ནས་འཛིན་སྐྱོང་འདི་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡང་ད་གཙོ་བོ་དཔལ་འབྱོར་གང་ལྟར་ཅིག་གཙོ་བོར་བྱས། ད་རྒྱ་ནག་གུང་ཁྲན་ཏང་གིས་མི་མང་ཚོ་ལ་ཡང་ང་ཚོས་ཁྱོད་ཚོ་ཕྱུག་པོ་བཟོ་ཡའི་གོ་སྐབས་སྤྲད་དགོས། ཁྱོད་ཚོས་ང་ཚོ་ནི་དབང་ཆ་འཛིན་ཡའི་གོ་སྐབས་མུ་མཐུད་ནས་སྤྲད་ཤིག་ཟེར་མཁན་བཟོ་འདྲ་ཅིག་བཤད་བྱས། ད་འདི་ཨ་ནི་མུ་མཐུད་ནས་གནས་པ་ལ་རྒྱ་ནག་ནང་ལོགས་ལ་ཡང་ལྷིང་འཇགས་ཡོད་པ་ཅིག་དང་། ཨ་ནི་ཅིག་དཔལ་འབྱོར་ཡར་རྒྱས་དང་མི་མང་གི་ཨ་ནི་བདེ་སྐྱིད་གོང་ནས་གོང་དུ་འགྲོ་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ག་ལ། ད་ཅིག་ད་འདིའི་གནས་ཚུལ་དེ་ཨ་ནི་གང་ལྟར་རིམ་པས་རིམ་པས་རིམ་པས་ཨ་ནི་ད་ཅིག་མི་མང་ཚོ་རྒྱ་ནག་མི་མང་དཀྱུས་མ་ཚོ་གི་ཨ་ནི་རང་དབང་ཤུགས་ཆེ་བ་དགོས་ཡ་དང་། ཨ་ནི་ཅིག་ཐོབ་ཐང་དང་སྨྲ་བརྗོད་དེ་ཚོའི་སྐོར་སྐད་ཆ་བཤད་པའི་སྐབས་ལ་ད་འདིའི་གི་ཁ་ཕྱོགས་བསྒྱུར་བྱས། ཨ་ནི་ཅིག་མི་རིགས་ཐ་དད་ཀྱི་ཨ་ནི་ལམ་ལུགས་ཅིག་གི་ཐོག་ནས་ཨ་ནི་ང་ཚོ་རྒྱ་མི་རིགས་ཟེར་ཧན་མི་རིགས་ཟེར་བྱས་ཨ་ནི་མི་རིགས་ཀྱི་ལྟ་བ་སྤེལ་བྱས་ཅིག་བྱས་ན་འདི་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ན་གལ་ཏེ་འདི་འདྲས་ཡིན་ན་ནི་ཨ་ནི་ཕུགས་ནས་རྒྱ་ནག་སྐམ་ས་ཆེན་པོ་རང་ལ་ཡང་གནོད་པའི་གཞི་བྱས་བྱས་མ་གཏོགས་ཡོང་ཡ་ཡོད་མ་རེད། ད་རྒྱ་ནག་ཁོ་རང་ཚོ་དཔེར་ན་ཅིག་དུས་རབས་20་པའི་འགོ་སྟོད་ནས་རྒྱ་ནག་གསར་པ་གཞི་ནས་འགོ་བཙུགས་པའི་གཞུག་གུ་ལ་ཡ་ཁོ་རང་ཚོའི་བསམ་ཚུལ་ལ་ཡ་རྒྱ་ནག་ཟེར་དེ་གང་ལྟར་ཅིག་མི་རིགས་ཐ་དད་མང་པོ་ཅིག་ཚོགས་པའི་ཨ་ནི་རྒྱལ་ཁབ་ཅིག་དང་སྤྱི་ཚོགས་ཅིག་ཡིན་པ་ཅིག་ངོས་འཛིན་ཁོ་རང་ཚོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་བོད་རྒྱ་མིའི་ཆ་ཤས་རེད་ཟེར་དེ་ཕྱོགས་གཅིག་ནས་ད་ལྟའི་མི་རིགས་ཀྱི་གང་ལྟར་མི་རབས་ཀྱི་རྒྱ་མི་ཚོ་ལ་ཡ་ཁག་ཡོད་མ་རེད། ག་ཚོད་ཆུང་དུས་ནས་ཀླད་པ་ནང་ལ་བཅུག་བྱས། ང་ཚོ་རྒྱ་ནག་སྐམ་ས་ཆེན་པོ་ཟེར་ལབ་དུས་ག་ལ་ཨ་ནི་མི་རིགས་ཐ་དད་པ་མང་པོ་ཅིག་ཚུར་མཉམ་རུབ་བྱས་པའི་སྤྱི་ཚོགས་དང་ཨ་ནི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། དེ་ཙང་བོད་མི་རིགས་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ པའི་མི་རིགས་དེ་གི་སྤྱི་ཚོགས་དེ་གི་ཆ་ཤས་གང་བྲལ་དུ་མེད་པ་ཅིག་རེད་ཟེར་ཆུང་ཆུང་ནས་བཤད་བཞག་ཡོད་རེད་བ། ད་ཡིན་ནའི་གལ་ཏེ་འདི་ཡིན་ན་ཨ་ནི་མི་རིགས་ཐ་དད་ཀྱི་ལྟ་བ་དེ་བེད་སྤྱོད་བྱས་རྗེས་ཨ་ནི་བོད་པའི་ཐོག་ལ་ཡ་གདུག་རྩུབ་བཏང་དེ་བྱས་པས་ན་ཕུགས་ནས་ད་གནོད་ཡ་མ་གཏོགས་ད་ཡོད་མ་རེད། ལགས་སེ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བློ་བཟང་ལགས་དང་ལྡེ་ར་ལྡུན་ནས་བློ་གྲོས་རབ་གསལ་ལགས་ཞུ་ཡ་གཉིས་འདུག་རྣམ་པ་གཉིས་བང་སྒྲིག་ནས་མར་བཀའ་འདྲི་གནང་ཡ་ན་སྙིང་བསྡུས་ཤིག་གནང་རོགས་གནང་། ཨོ་ལགས་སེ། ཨ་ནི་ང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཨ་ནི་ཚིག་ཁ་ཤས་ཅིག་ཡོད། ཨ་ནི་གང་ཡིན་ལབ་པ་ཡིན་ན་ཨ་ནི་དེང་སང་བོད་ནང་གི་དུས་སུ་དཀའ་ངལ་ཛ་དྲག་པོ་ཆགས་བསྡད་ཡོད་རེད་ལ། ཨ་ནི་ང་ཚོ་གི་ད་གནས་སྟངས་ཚང་མ་འདི་ཚོ་ཁྱེད་རང་ཚོ་གི་མཁྱེན་མཁྱེན་པ་རེད། དེ་ཡིན་དུས་དམིགས་བསལ་གྱི་ང་ཚོ་གཞོན་ནུ་ཚོགས་པ་འགོ་ཁྲིད་པའི་དཀྱིལ་ནས་ཨ་ནི་འདི་ཚོ་ཨ་ནི་ད་རེས་རིན་པོ་ཆེ་ཁོང་གསུམ་གྱི་འདི་ཚོ་གཟི་བརྗིད་ངོ་རྒོལ་རྒྱུན་རིང་པོ་འདི་ཆགས་བསྡད་ཡོད། དེ་ཚོ་འབྲས་བུ་དཔེ་ཤུགས་ཆེན་པོ་རེད། དེ་ཡིན་དུས་དཔེ་ཁོ་ཚོ་ལ་འདི་རྒྱབ་སྐྱོར་སྤྲད་དེ་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ལབ་གི་ཡོད། ང་རང་བོད་མི་ཚོའི་ངོས་ནས་ནི་བོད་མི་རིགས་ལ་ནི་ཤ་ཞེན་ཡོད་གི་རེད། ནི་ཁོ་ཚོ་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ལབ་དང་ནི་སྤྱིར་བཏང་ཁ་སང་ཁོ་གཉིས་གསུམ་བཅུའི་དུས་དྲན་ལ་ཚང་མ་ཕྱི་རྒྱལ་ཁབ་ཡོད་པའི་བོད་མི་ཚང་མ་གི་འདུ་བྱེད་ནས་ནི་རྒྱབ་སྐྱོར་སྤྲད་དེ་ལ་ཐུགས་རྗེ་ཆེ། ཡིན་མ་འོངས་པ་མུ་མཐུད་ནས་ནི་གསུམ་བཅུའི་དུས་དྲན་གཅིག་པོ་མ་ཡིན་པ་གི་ནི་ག་དུས་ཡིན་ན་ནི་བོད་དོན་ཐོག་ལ་འདུ་བྱེད་རྒྱབ་སྐྱོར་སྤྲད་རོགས་ཟེར་རེ་བ་ཞུ་གི་དང་ཆབས་ཅིག་ནི་ཚང་མ་ཐུགས་རྗེ་ཆེ་ལབ་གི་ཡོད། ལགས་སོ་ལགས་སོ། དེ་ནས་དྲི་བ་གཞན་པ་གནང་རོགས་གནང་། ཕལ་ཆེར་ང་ལྡེ་ར་ལྡུན་དང་། ཧ་ལོ། ལགས་གསུང་རོགས་གནང་། ཧ་ལོ། གསུང་དང་། གསུང་གི་འདུག་ལགས། གསུང་དང་། འདུག་འདུག་མདོར་བསྡུས་བྱས་གསུང་རོགས་གནང་། གོ་གི་འདུག་ཧ་ལོ། ང་དེ་ཐུབ་བསྟན་སྦྱིན་པ་ལགས་ལ་ཡ། ཐུབ་བསྟན་སྦྱིན་པ་ལགས་ལ་ཡ་དེ་བཀའ་འདྲི། གསུང་རོགས་གནང་། གསུང་རོགས་གནང་། མདོར་བསྡུས་བྱས་གསུང་རོགས་གནང་། ཁོ་རང་གིས་ད་ལྟ་དག་ཡིག་སྐོར་དག་ཡིག་གི་དེབ་ཅིག་དང་ད་ལྟ་དེ་རྩོམ་དེབ་ཅིག་བསྐྱོན་ས་རེད། འདིའི་དེབ་འདི་ཡང་ག་སོ་རེད། བཙོང་ཡག་དང་འགྲེམས་སྤེལ་འདི་ཤེས་རིག་པར་ཁང་གི་བརྒྱུད་ནས་གནང་བ་ཡིན་ན་ཡག་པོ་འདུག་ངས་འདི་ ལགས་ལགས་སོ། ལགས་ལགས་སོ། ཁོ་རང་གིས་ད་ལྟ་དེབ་འདི་བཙོང་རྒྱུ་འདི་སྒེར་ལ་ཡང་བཞག་གནང་འདུག་ཨ། ལགས་ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་རྡ་རམ་ས་ལ་ནས་བསྟན་འཛིན་ལགས་གསུང་རོགས་གནང་། མདོར་བསྡུས་བྱས་གསུང་རོགས་གནང་། ཧ་ལོ། གསུང་རོགས་གནང་། ལགས། ལགས་ལགས་གསུང་དང་། ཨོ། ཨོ། གསུང་དང་། རྒྱལ་ཁབ་ཕྱི་ནང་གང་ན་ཡོད་པའི་བོད་མི་ཚང་མ་སྐད་འབོད་རྒྱག་པའི་སྐབས་སུ་བོད་གོས་གྱོན་ཡ་དང་བོད་སྐད་བཤད་ཡ་དེ་གལ་ཆེན་པོ་འདུག་ད་ལྟ་རྒྱལ་ཁབ་ཕྱི་ནང་གང་ནས་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཡ་ལ་ཡག་པོ་བྱུང་དེ་ལ་ཡིན་ན་ལ། བོད་གོས་གོན་མེད་པའི་ཆ་ནས་བོད་པ་ཡང་དང་ཡིན་དང་ཕྱིའི་རྒྱ་མི་ཡིན་དང་ཅིག་ཕྱི་རྒྱལ་ཁབ་ཀྱི་མི་སྣ་ཡིན་ཅང་ཧ་མི་གོ་ཡ་གི་དེ་འདྲའི་གནས་ཚུལ་བྱུང་གི་འདུག་དེ་ཚོ་ལ་བོད་པ་ཚང་མས་ཡག་པོ་ཅིག་ཞིབ་འཇུག་ཅིག་གལ་ཆེན་པོ་ཆགས་འདུག་གསུངས་པ་ཡིན། ལགས་ལགས་སོ། དེ་ནས་རིན་ཆེན་ཚེ་རིང་ལགས་ཀྱིས་ཞལ་པར་གནང་འདུག་རིན་ཆེན་ཚེ་རིང་ལགས་གསུང་རོགས་གནང་། མདོར་བསྡུས་ཤིག་གསུང་རོགས་གནང་། ཨ་ལས་ལགས་སོ། ང་སྐུ་ངོ་སྦྱིན་པ་ལགས་བཀའ་འདྲི་ཞུ་ཡ་ཅིག་ཡོད། ལགས་སོ་ལགས་སོ། ཨ་ནི་སྐུ་ངོ་སྦྱིན་པ་ལགས་ད་ལྟ་ང་ཚོ་ཛ་དྲག་གི་གནས་སྟངས་ཨེ་འདྲ་ཅིག་ཆགས་བསྡད་ཙམ་པ། གཞན་པ་ད་ལབ་གི་བོད་ནང་ལོགས་ལབ་གི་མེད་དེ་ཕྱི་རྒྱལ་ཁག་ལབ་གི་མེད། ང་ཚོ་རྒྱ་གར་གི་ནང་ལ་ཡོད་རྒྱུ་གི་བོད་པ་བཙན་བྱོལ་བ་བོད་པ་ཁ་ཤས་ཡོད་རེད། ཨ་ནི་དེ་ཚོ་གི་དམིགས་བསལ་གི་བྱེད་དགོས་ཡ་ག་རེ་ཡོད་རེད། ད་སྐུ་ངོ་ལ་ལམ་སྟོན་ཅིག་བྱེད་རོགས་གྱིས་ལ། ཐུགས་རྗེ་ཆེ་ལགས། འདི་ ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་གི་བོད་པ་དེ་ཚོ་གི་ ལགས་སོ། ད་དེ་སོ། ལགས་སོ། ཐུགས་རྗེ་ཆེ། ལགས་རེད་ལགས་རེད་ལགས་རེད། ཐུགས་རྗེ་གནང་། ད་མ་གཞི་ད་ནི་རྒྱ་གར་ནང་ལོགས་ལ་ཡང་ང་རང་ཚོའི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ཕ་གིར་ཡོད་པ་ཡིན་ཙང་གཙོ་བོ་ད་གང་ལྟར་ཅིག་ཆབ་སྲིད་དང་དེ་འདྲའི་གི་ལམ་ལུགས་ཐོག་ལ་ག་འདྲ་སྤེལ་དགོས་ཀྱི་ཡོད་མེད་དེ་ཕ་ནས་འགན་བཞེས་གནང་གི་རེད་ལ། ཨ་ནི་དེ་སྒང་ལ་ང་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་དེ་ཚོ་ཡོད་རེད། ཨ་ནི་མི་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་ང་ཚོ་བོད་རིགས་ཆ་བཞག་པ་ཡིན་ན་གཅིག་ཐུབ་ཐུབ་ཀྱིས་ཨ་ནི་རྒྱ་གར་སློབ་གྲྭ་གཅིག་པའི་རྒྱ་གར་ཤེས་ཡོན་ཡོད་མཁན་ཚོ་ལ་ཡ་བོད་ཀྱི་གནས་སྟངས་དེ་ཚོ་བཤད། ཨ་ནི་གང་ལྟར་ཅིག་བོད་ཀྱི་ཨ་ནི་བདེ་སྐྱིད་དེ་དང་ཨ་ནི་བདེ་འཇགས་དེ་རྒྱ་གར་གྱི་ཨ་ནི་བདེ་སྐྱིད་དང་བདེ་འཇགས་དང་འབྲེལ་བ་ཉེ་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་ལོ་རྒྱུས་ཀྱི་ཆ་ནས་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་གར་དང་བོད་གཉིས་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ཚོའི་ཐོག་ནས་གང་ཐུབ་ཐུབ་ཀྱིས་ང་རང་ཚོ་བོད་པ་སྒེར་པ་ཚོ་རྒྱ་གར་ལ་ཡོད་པ་ཚོས་རྒྱ་གར་མི་དཀྱུས་མ་ཤེས་ཡོན་ཡོད་མཁན་ཚོ་བོད་པའི་ཐོག་ལ་ཡ་ཤ་ཚ་ལས་ཡ་ཅིག་ཏན་ཏན་བྱེད་དགོས་ཀྱི་འདུག་ད་འདི་དང་ཨ་ནི་གཞོན་པ་ཚོའི་ངོས་ནས་གང་ལྟར་ཅིག་ད་བོད་རིགས་ཡིན་ཚར་བའི་གཞུག་གུ་དེ་གང་ཐུབ་ཐུབ་ཀྱིས་བོད་སྐད་ཡག་པོ་ཤེས། ཨ་ནི་བོད་ཡིག་ཐོག་ལ་འབྲི་རྩལ་ཚད་མཐོ་པོ་སླེབས་ཐུབ་ཡ་ཅིག་བཟོ་དགོས་འདུག་ལགས། ལགས་ལགས་ལགས། ཐུབ་བསྟན་སྦྱིན་པ་ལགས། ཨ་ནི་ཐུགས་རྗེ་གནང་། གོང་དུ་ང་ཚོ་བཅར་འདྲི་ཞུ་ས་ཅིག་སྐུ་གསུང་རྒྱུ་ཐུབ་བསྟན་སྦྱིན་པ་ལགས་རེད། དེ་ནས་ད་ད་ལྟ་གོང་དུ་ང་ཚོས་ཅིག་བརྙན་པར་དང་དེ་གའི་གནས་ཚུལ་རྒྱང་སྲིང་ཞུས་པ་ནས་བྱས་ནས་ད་རང་ཨ་ནི་བོད་ཀྱི་དུས་ཚོད་བྱས་ན་ཕལ་ཆེར་སྔ་དྲོའི་ཆུ་ཚོད་10་དང་ཕྱེད་ཀ་དེ་འདྲ་ཅིག་ལ་ཡ་ཨ་ནི་མདོ་སྨད་རེབ་གོང་ནང་ལ་ཡ་ཅིག་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་འདུག་བྱས་ལས་འགུལ་གནང་བ་རེད། ཨ་ནི་ལས་འགུལ་གནང་བའི་བརྙན་པར་དང་ལོ་རྒྱུས་དེ་ང་ཚོས་གོང་དུ་ཅིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་པ་ཡིན། ཨ་ནི་དེའི་གི་ཞིབ་ཕྲའི་གནས་ཚུལ་ང་ཚོ་ད་རྗེས་མ་ཅིག་རླུང་འཕྲིན་ལས་རིམ་རེད། བརྙན་འཕྲིན་རེད། ད་ག་ནས་ང་ལ་སྙན་སེང་ཞུ་གི་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་། ཐུགས་རྗེ་གནང་།